ཆུང་ཆུང་འདི་ནང་འཛིན་གྲྭ་འོག་མ། ད་ཐམས་ཅད་ཀྱི་དགོས་མཁོ་གི་ཆེད་དུ། ང་ཅག་གིས་ད་ཆེ་ཤོས་ཆུང་ཤོས་བཟོ་བྱས། དེ་ན་ད་གི་ཆ། དོ་དགོང་དང་སང་དགོང་གཉིས་ཀ་འདི་གི་སློབ་གཉེར་བསླབ་བྱ་བྱེད་རྒྱུ་ཞག་མ་གཉིས་ཀྱི་དུས་ཚོད་མི་མེད་གི། སློབ་ཐུན་ཐེངས་མ་གཉིས་རེད། དེ་ཡིན་ན་ད་མ་ར། མཐར་ཆགས་མ་ར་གཞུང་ཆ་ཚང་འཇོག་རྒྱུ་གོ་སྐབས་མེད་གི། ད་གི་ད་འདིའི་ནང་ནས་ཅིག་གནད་འགག་ཡོད་གི་ཡོད་གི་བསམ་གྱི་ཚིག་ག་ཚན་པ་ཆ་རེ་བཤད་ན་ད་གཙོ་བོ་ད་ལོ་ཆུང་ཆུང་སློབ་གཉེར་བ་རྣམས་གི་དེ་ག་ཉན་དགོས་ཀྱི་ཟིག་རེད། སློབ་གཉེར་གི་བསླབ་བྱ་ཟིག་ག་ཉན་པའི་དགོས་པ་ཆི་ཟིག་རེད་ཟེར་ན་སོ་སོའི་སློབ་སྦྱོང་བྱེད་སྟངས། སློབ་སྦྱོང་བཟུང་ནས་ལྟ་བ། འདི་ཡག་པ་ཟིག་ཆགས་རྒྱུ་དེ། སློབ་གཉེར་བ་ཟིག་ག་མཚོན་ན་ཧ་ལས་པའི་གལ་ཆེན་པོ་ཟིག་རེད། ཚོང་རྒྱག་ནི་ད་དཔལ་འབྱོར་སྒྲུབ་པར་འདོད་མཁན་གི་མྱི་ཟིག་གི་ཚོང་གི་ཐབས། ཚོང་ར་གི་གནས་སྟངས། འདིའི་སྐོར་ར་ཞིབ་འཇུག་ཟིག་ཡེད་ཚིག་གི། སོ་སོ་ཁེ་ལས་གཉེར་མཁན་ཡིན་ན་ཆི་ཟིག་ཡིན་ན་སོ་སོའི་དེ་རྒྱལ་ཁ་ཐོབ་ནི་རེད་མ་གཏོགས་ཚོང་རའི་གནས་སྟངས་དང་ཚོང་རའི་གི་སྒྲིག་ཁྲིམས། ཚོང་རའི་རོལ་རྩེད་རྩ་བ་ཉིད་ནས་མི་ཤེས་མཁན་ཟིག་གི་ཚོང་རྒྱག་ཚུལ་ཡོད་ནི་མ་རེད། དཔེ་དེ་བཞིན་དུ་སློབ་གཉེར་བྱེད་མཁན་ཟིག་ཡིན་ན་རང་རང་གི་སློབ་གཉེར་ལ་བཟུང་བའི་རྣམ་འགྱུར་དང་དེ་གི་སློབ་སྦྱོང་བྱེད་ཚུལ་གི་ཐབས་ལམ་གི་ཐོག་ནས་སློབ་གཉེར་བ་དང་སློབ་གཉེར་བ་གི་སྤུས་ཀ་གི་ཐོག་ཁྱད་པར་ཤོར་འགྱོ་ནི་རེད། སློབ་སྦྱོང་གི་འབྲས་བུ། དབང་པོ་རྣོ་རྟུལ་གཅིག་ཡིན། མྱི་གཅིག་ཡིན། ཁོར་ཡུག་གཅིག་གི་ནང་བསྡད་རུང་མྱི་དང་མྱིའི་སློབ་སྦྱོང་གི་འབྲས་བུ་ཁྱད་པར་ཤོར་འགྱོ་གི་ནོ་དེ། མྱི་དང་མྱི་གི་སློབ་སྦྱོང་ལ་བཟུང་བའི་རྣམ་འགྱུར་དང་། སློབ་སྦྱོང་ལ་བཟུང་བའི་ལྟ་བ། ཡང་ན་སློབ་སྦྱོང་གི་བྱེད་ཐབས། དེ་ཐོག་ནས་ཁྱད་པར་དེ་རིགས་མང་ཤོར་གི་ཡོད་ནི་རེད། དེས་ན་སློབ་སྦྱོང་གི་ལྟ་བ་དང་སློབ་སྦྱོང་གི་བསླབ་བྱ། དེ་ཐོག་ནས་སོ་སོ་ཡང་དག་པའི་ལྟ་བ་ཆགས་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ང་ཅིའི་འོག་ནས་ད་གང་ཁྲིད་པར་བྱ་བ། འདི་གི་རྩོམ་འདི་རྩོམ་པ་པོ་ཁོང་ངེས་པ་དོན་གྱི་སློབ་སྦྱོང་གི་ཉམས་མྱོང་ཧ་ལས་པ་ཡོད་པ། དེ་མོ་རེད་ཟེར། ད་གུང་ཐང་བསྟན་པའི་སྒྲོན་མེའི་རྣམ་ཐར་འདི་ཡི་རྒྱས་པ་བཤད་ན་རྒྱས་འགྱོ་ནི་རེད། ད་གང་ལྟར་ཁོང་གི་ཆ་ཟིག་མདོ་སྔགས་གཉིས་ཀའི་སྟེང་ནས་བོད་ཀྱི་ད་ལོ་རྒྱུས་ཀྱི་ཐང་ནས་སངས་རྒྱས་ཀྱི་ཆོས་ཀྱི་ཁྲོད་ནས་མཁས་པ་ཆེན་པོ་རེད་ཟེར། ཁོང་གི་སྐྱོར་སྦྱང་པོ་རུ་ཐུག་པ། ཆུང་དུས་སྤྱིར་བཏང་གུང་ཐང་བསྟན་པའི་སྒྲོན་མེ་ད་བླ་མ་སྤྲུལ་སྐུ་རེད་རེད་ཡ། ཡིན་ནའང་གྲྭ་ས་ཕེབས་ནི་ད་བླ་མ་སྤྲུལ་སྐུ་གི་ཆེ་ཚིག་རྩ་བ་ཉིད་ནས་མ་བཟུང་བ་སློབ་གཉེར་དཀྱུས་མ་ནང་བཞིན་ཡིན། སྐྱོར་སྦྱང་རྡོ་རུ་ཐུག་པ་བྱས་པའི་ལོ་རྒྱུས་དེ་དངོས་ཡོད་གནས་ཚུལ་རེད། དེ་གི་རྩོམ་པ་པོ་ཁོང་སློབ་སྦྱོང་གི་ཉམས་མྱོང་ཧ་ལས་པ་ཡོད་མཁན་ཡིན་དུས་སོ་སོའི་ཉམས་མྱོང་བ་རྩ་བ་བྱས། དེའི་ཐོག་ཐབས་དང་ལག་ལེན་གྱི་བྱེད་ཐབས་མང་ང་སྣོན་ཁྱེར་འོང་ནི་བརྩམས་ཆོས་འདི་འདི་རིགས་བྲིས་ནས་འོང་ནི་རེད། དེ་གི་དེའི་ནང་ན་བླང་བྱ་ངེས་ཅན་ཡོད་ཀྱི་རེད། རེད་དེ་ཡང་འགའ་ཞིག་ཟིག་གུང་ཐང་བསྟན་པའི་སྒྲོན་མེ་ཁོང་གི་ཉམས་མྱོང་དང་དེའི་ཐོག་ནས་ཡང་འཕྲོད་ན་ཡང་ཁྱེད་རྣམ་པའི་སློབ་སྦྱོང་གི་ཐབས་འཕྲོད་མི་འཕྲོད་དེ་སོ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 ས་བལྟས་ན་རེད་ཡ། ང་ཅིག་གིས་འདི་བཤད་གཞི་གི་ཚུལ་དུ་ཁྱེད་རྣམ་པ་བཤད་གི་ཡོད་ནི་རེད། ནང་གི་བླང་བྱ་དེ་བླངས་ན་ཡང་འགའ་ཞིག་སོ་སོ་དང་འཚམ་མི་འཚམ་ཡོད་ན་དེ་འདོར་ལེན་བྱེད་ཆོག་ནི་རེད། དེ་མོ་ཟིག་རེད། དེ་ནས་ད། ད་འདི་ནང་ནས་གནད་འགག་ཆེ་ཆེ་ཟེར་ན་སྤྱིར་བཏང་ཆ་ཚང་གནད་འགག་ཆེ་ཡོད་བཟོ་འདྲ་ཟིག་ཡོད་གི་ད། ད་མ་ར་འདི་ནང་ནས་ཆི་ཟིག་རེད་ཟིག་གི། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བའི། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་དེའི་ཚིགས་བཅད་དེ་ལྟ་བུ་ཟེར་ན་ང་ཅག་གིས་ནང་པའི་ཆོས་ལ་སློབ་གཉེར་བྱེད་མཁན་ཟིག་གི་བསམ་བློའི་ནང་ངེས་པར་དུ་ཉར་དགོས་ནི་གནད་འགག་ཟིག་རེད་ད། སྤྱིར་བཏང་དུ་སངས་རྒྱས་ཀྱི་ཆོས་ལ་རབ་ཏུ་བྱུང་ནས་གི་གྲྭ་བ་གི་རྟགས་ཟིག་བཟུང་བཟུང་གཉིས་ཀ་འདི་འདྲ་ཡི་མཐུན་རྐྱེན་འཛོམས་པོ་ཟིག་གམ་འཕྲད་ཡོད་པའི་ངེས་པ་ཡོད་པ་མ་རེད། དེ་མེད་དུས་འདི་ནས་འདི་གི་ཚིག་འདི་གི་ཕྱོགས་གཉིས་རེ་ཡང་འདོན་དགོས་ནི་རེད། ཕྱོགས་གཅིག་ནས་དགོན་པ་སོ་སོའི་ཁོར་ཡུག་གི་སྟེང་ང་རེ་བ་གཅིག་དང་། གཉིས་ནས་སློབ་གཉེར་བ་རང་རང་མི་སྒེར་གི་སྟེང་གི་རེ་བ། འདི་གི་འདི་གདམས་པ་དེ་དུམ་བུ་གཉིས་ཡིན་ནི་གི་གཅིག་གོ་བ་ལེན་དགོས། གང་རེད་ཟེར་ན་དགོན་པ་ཟིག་གི་གཞུང་ང་མཚོན་ན་ཟེར་ཨ། དགོན་པ་ཟིག་གི་གཞུང་ང་མཚོན་ན་སོ་སོའི་ཁྱིམ་རྒྱུད་ཆུང་རྒྱུད་གི་ད་ནང་གི་དགེ་འདུན་པ་རྣམས་ལ་ཐོས་བསམ་སློབ་གཉེར་གི་ཁོར་ཡུག་ཡག་པ་ཟིག་བསྐྲུན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་གོ་ནི་རེད། གང་རེད་ཟེར་ན་རྒྱལ་བའི་བསྟན་དང་མཇལ་དང་རྒྱལ་བའི་བསྟན་དང་མཇལ་མ་མཇལ་ཟེར་རྒྱུ་དེ་དགོན་པ་དེའི་ནང་གི་ལྷ་ཁང་གསེར་ཁང་དང་ཡང་ན་དགོན་པ་དེའི་ནང་གི་ཅིག་ཕྱིའི་རྩིག་པ་རྒྱ་ཕིབས་གསེར་ཏོག་དེ་མཇལ་མ་མཇལ་དེ་རྩ་བ་ཉིད་ནས་མ་རེད། བླ་མ་སྤྲུལ་སྐུ་ཟིག་གི་མདུན་ནས་ཕྱག་དབང་ཞུས་བཞག་སངས་རྒྱས་ཀྱི་བསྟན་པ་མཇལ་སོང་ཟེར་ན་དེ་གཏན་ནས་མ་རེད། སངས་རྒྱས་ཀྱི་བསྟན་པ་མཇལ་མ་མཇལ་དེ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ངོས་ནས་མཇལ་དགོས་རྒྱུ་ཟིག་རེད། སངས་རྒྱས་ཀྱི་ལྟ་བའི་སྙིང་པོ་སངས་རྒྱས་ཀྱི་ལྟ་བའི་ནང་ན་ཐོན་པའི་ཤེས་རབ་ཀྱི་མཛེས་སྡུག་དེ་མཇལ་དུས་སངས་རྒྱས་ཀྱི་བསྟན་པ་མཇལ་ནི་རེད། དེས་ན་དེ་མཇལ་རྒྱུ་ཡོད་ས་ཟིག་བཟོ་རྒྱུ་དེ་དགོན་པ་སོ་སོའི་འོས་འགན་རེད། དགོན་པ་དེའི་ནང་རབ་ཏུ་བྱུང་བའི་གྲྭ་བ་ཟིག་ཚེ་གཅིག་ག་ནང་བསྡད་ན་སངས་རྒྱས་ཀྱི་བསྟན་པ་མཇལ་བའི་སྐལ་བ་མེད་པ་ཟིག་བཟོས་ན་དེ་ཁོར་ཡུག་གི་གནད་དོན་རེད། དེ་ན་ཁོར་ཡུག་གི་ངོས་ནས་དགོན་པ་ཟིག་གི་ནང་སངས་རྒྱས་ཀྱི་བསྟན་པ་མཇལ་རྒྱུ་ཡོད་པ་ཟིག་དེའི་གི་རྩ་བ་དེ་མཚན་ལྡན་གྱི་བཤེས་གཉེན་དང་། དེ་གི་དེ་ནས་ཆོས་མཐུན་གྱི་གྲོགས་ཟིག་ན་གང་ལྟར་སློབ་སྦྱོང་བྱེད་ས་གི་གྲོགས་པོ་གི་ཁོར་ཡུག་འདི་མོ་གི་མཐུན་རྐྱེན་ཟིག་དགོན་པ་ཟིག་ག་ཡོད་རྒྱུ་དེ་མ་མཐའ་གི་རེ་བ་རེད་ཟེར། དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། དེ་ཡོད་ཚར་ཕྱིན། དེ་འདྲ་བའི་ཡོད་ཚར་ཕྱིན་མཐུན་རྐྱེན་དེའི་ནང་སྐྱེས་པའི་གང་ཟག་སྒེར་རེ་རེས་ད་མཐུན་རྐྱེན་དེ་བེད་སྤྱོད་བཏང་ནས་སོ་སོ་ཡར་རྒྱས་གཏང་དགོས་གི་ཟེར་ནི་རེད། དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ། རྒྱལ་བའི་བསྟན་པ་མཇལ་ནས་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ཐོས་བསམ་བྱེད་ས་གི་ཁོར་ཡུག་ཡོད། སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་དོན་དེ་འགྲེལ་བཤད་རྒྱག་མཁན་གྱི་མཚན་ལྡན་དགེ་བའི་བཤེས་གཉེན་ཡོད། སོ་སོའི་སློབ་སྦྱོང་དེ་རིགས་ལམ་གྱི་སྟེང་ནས་བརྡར་ཤ་བཅད་རོགས་ཀྱི་ཆོས་གྲོགས་ཡོད། འདི་འདྲ་ཡི་མཐུན་རྐྱེན་ཆ་ཚང་འཛོམས་སོང་ན། ད་དེའི་གི་མཐུན་རྐྱེན་དེ་སོ་སོས་བེད་སྤྱོད་མ་བཏང་ན་ཡང་དང་ཡང་དུ་འདི་འདྲ་ཡི་གོ་སྐབས་རྩ་བ་ཉིད་ནས་རྙེད་ཁག་པོ་ཡིན་དག་གསུངས་ནི་རེད། དེའི་ཚིག་གི་ཕྱི་བཤོལ་ཟེར་རྒྱུ་དེ་སྤངས་ཏེ་ནི་ད་རང་གི་རང་སྙིང་བོ་ཟིག་ལེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། མྱི་ཟིག་གི་མྱི་ཚེ་གི་གྲུབ་འབྲས་གསོ་མཁན་གི་ལག་དམར་གི་གཙོ་བོ་ཕྱི་བཤོལ་ཡིན་ཟེར་ནི་རེད། ལེ་ལོ་ཡིན་ཟེར་ནི་རེད། ཕྱི་བཤོལ་ཟེར་གི་འདུག་རྒྱུ་སེམས་བྱུང་འདི་ཡ་ད་དྲག་གི་དྲག་གི་དེ་རིང་གཅིག་ཞོག་ད་སང་ཉིན་ཡ་ད་གནངས་ཉིན་གཞེས་ཉིན་ཡིན། འདིའི་གི་སེམས་བྱུང་འདིས་མྱི་ཟིག་གི་མྱི་ཚེ་འཕྲོ་བརླག་བཏང་ཟེར་ནི་རེད། མྱི་ཟིག་གི་མྱི་ཚེ་གི་གྲུབ་འབྲས་མེད་པར་བཏང་ཟེར་ནི་རེད། དེའི་སོང་ཙང་གི་གོང་གི་ཚིགས་བཅད་ཀྱི་དང་པོའི་དོན་དུ། སྤྱིར་སྒེར་གཉིས་ཀྱི་སྟེང་ནས་གོ་བ་ལེན་ས་ཟིག་ག་དགོན་པ་གང་དང་གང་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་མཁན་གྱི་དགོན་པ་ཟིག་ཡིན་དུས། དེའི་ནང་ང་ལུང་རྟོགས་ཀྱི་བསྟན་པ་ཟིག་ད་སོ་སོ་ནུས་པ་ཆེ་ཐུབ་ཆུང་ཐུབ་ཀྱི་ལུང་རྟོགས་ཀྱི་བསྟན་པ་འཛིན་རྒྱུ་དེ་དགོན་པའི་ལས་ཀ་དང་པོ་རེད། དགོན་པ་ཟེར་རྒྱུ་དེ། དེས་ན་དེའི་དགོན་པ་རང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 ་གི་ནང་ན་ཡོད་པའི་གྲྭ་གཞོན་རྣམས་ལ་སངས་རྒྱས་ཀྱི་བསྟན་པ་དངོས། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་དེ་ལ་མཇལ་བའི་གོ་སྐབས་ཟིག་བསྐྲུན་རྒྱུ། དེའི་མཐུན་རྐྱེན་དུ་མཚན་ལྡན་དགེ་བའི་བཤེས་དང་ཆོས་མཐུན་གྱི་གྲོགས་ཀྱི་ཁོར་ཡུག་ཟིག་ཆེ་ཐུབ་ཆུང་ཐུབ་ཀྱི་ཡོང་རྒྱུ་དེ། ད་ཁོ་ཚོའི་ཆི་ཟིག་དགོས་ནོ་གཞི་རྩའི་དགོན་པ་ཟིག་གི་མཚན་ཉིད་རེད་ཟེར། འདི་དག་མ་ཚང་ན། མ་ཚང་བའི་དགོན་པ་ཟིག་གི་ནང་སོང་བསྡད་ན་ཡང་། ད་རྒྱལ་བའི་བསྟན་པ་དང་མཇལ་ཐུབ་ནི་མ་རེད། སངས་རྒྱས་ཀྱི་གསུང་རབ་ཚིགས་བཅད་ཙིག་ག་འགྲེལ་བཤད་རྩ་བ་ཉིད་ནས་རྒྱག་མ་ཐུབ། སངས་རྒྱས་ཀྱི་གསུང་རབ་ཀྱི་ནང་གི་ཤེས་རབ་དེ་ཐམས་ཅད་ཐུམ་བརྒྱབ་ཐུམ་ཡར་སྡུག་གི་ནང་བཞག་བསྡད་ན་ནང་དོན་གཅིག་གཅིག་མ་གོ་ན། ད་དབྱངས་འདོན་པ་ཐིག་རྡུལ་ཚོན་ད་དེ་ཙམ་ཡོད་ན་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ས་ཡོད་མ་རེད། སངས་རྒྱས་ཀྱི་གསུང་གི་ཤེས་རབ་དེ་ནང་ཡོད་ན་ད་དེའི་གི་རྨང་གཞི་གི་ཐོག་ནས་ད་སྒྲུབ་པ་ཉམས་ལེན་ཆི་ཟིག་ཡོད་ན་ད་དངོས་གནས་དྲང་གནས་གི་ད་ཁྱད་པར་ཅན་རེད་ད་གསུང་གོ་ནི་རེད། དེ་གི་ཕྱི་གི་ཁོར་ཡུག་ཁོར་ཡུག་དེ་འདྲའི་ཟིག་འཛོམས་ནི་དེའི་ནང་ན་སྐྱིད་དུ་འོ་དུ་ད་སོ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 འི་ཁོར་ཡུག་དེ་བེད་སྤྱོད་གཏང་རྒྱུ་གལ་ཆེན་པོ་རེད། ད་དེ་མིན་མདོར་བསྡུས་མདོར་བསྡུས་ཟིག་གི་ཅི་ཚིག་ཀ་ཆ་རེ་མ་ར་འཇོག་ད་ད་དུས་ཚོད་གི་ཅག་ཅི་ཙིག་མེད་གི། སྙིང་པོ་ལོངས་ཤིག་ཨང་། ད་དེའི་གཞུག་གི་ད་ཕར་ཆེར་བཤད་དགོས་ཀྱི་རེད། ལུས་ཀྱིས་བསྡོས་པའི་ཕ་ཡུལ་ཉེ་དུ་ཀུན། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནས་དོན་མེད་མཛའ་བཤེས་སོགས། བསྡོས་ཏེ་ནམ་ཡང་བྱེད་པ་སྨྱོན་པ་ཡིན། འོང་དོན་ཐོས་བསམ་ལས་ལ་སྒྲིམས་ཤིག་ཨང་གསུངས་ནི་རེད། ད་ང་ཅག་གིས་ཆི་ཟིག་རེད་ཟེར་ན། ཚེ་རབས་སྔོན་གྱི་ལས་ཀྱི་ཁྱིམ་ཚང་ཟིག་གི་ཁྱིམ་མ་གི་ཆ་སྐྱེས་བཞག་ནི་རེད་ར། ཕ་མ་ཉེ་དུ་ཟེར་ན་སོ་སོ་བརྩེ་བ་ཡོད་ནས་བརྩེ་བ་འབྲལ་མི་ཕོད་པ་གི་ཁྱིམ་ཚང་ཟིག་གི་འདུག་རྒྱུ་ཟིག་གི་ཁྱིམ་མ་སྐྱེ་རྒྱུ་དེ་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་གྲུབ་ཚུལ་ཟིག་རེད། ད་ང་ཚོའི་ལྷན་སྐྱེས་ཀྱི་སྐྱེས་མའི་ཁྱིམ་ཚང་གི་འཚོ་བ་དང་ཁྱིམ་ཚང་གི་བརྩེ་དུང་ཁྱིམ་ཚང་གི་འདི་ཆ་ཚང་བཞག་ནི་ད་ཁོར་ཡུག་གཞན་པ་ཟིག་གི་ཆ་ཐོན་ཁྱེར་འོང་ནི་རེད་ཟེར་ནི་རེད། ཁོར་ཡུག་གཞན་པ་ཟིག་ག་ཐོན་ཁྱེར་འོང་གི་ཆ་ག་མྱིང་ཟིག་ག་གསར་བ་བཏགས། མགོ་གི་སྐྲ་བཞར། རྒྱབ་བ་གོན་པ་ཟིག་ག་གཞན་དང་མི་མཚུངས་ནི་ཟིག་གོན་ནི། ད་ང་ཅག་གི་ཆི་ཟིག་གི་དོན་དག་ཡོང་ནི་ཡིན་ཟེར་ན། འོང་དོན་ཐོས་བསམ་ལས་ལ་སྒྲིམས་ཤིག་ཨང་ཟེར་ནི་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་ཕྱིར་ལམ་ནས་ང་ཚོའི་མི་ཚེ་འདི་འོད་འཕྲོ་ག་འཇུག་ནི་ཡིན་ཟེར་ནས་དམིགས་ཡུལ་དེ་མོ་ཟིག་བཟུང་ནས་ཡོང་ནི་ཡིན་ཟེར་ནི་རེད། དེས་ན་སངས་རྒྱས་ཕེབས་པའི་ཕྱིར་ལམ་ནས་ང་ཚོས་རིན་ཐང་ཟིག་ལེན་དགོས་ཟེར་ན། ད་ག་ཟེ་རང་རང་བསྡད་བསྡད་ན་བ་ཅི་ཟིག་མ་རེད་ཟེར་ན། ཐོས་པ་རྣམ་པར་དག་པ་གི་ཤེས་བྱའི་གནས་ལུགས་སྒྲོ་འདོགས་བཅད་དེ་བསམ་པའི་བསམ་བྱུང་གི་བློ་གི་ཡང་དང་ཡང་དུ་བརྡར་ཤ་བཅད་ནི་ངོ་བོ་གནས་ལུགས་མཐོང་བའི་ཤེས་རབ། ཤེས་རབ་དེ་གི་རང་གི་རྒྱུད་སྨིན་ནི་རྒྱུད་སྨིན་པ་དེ་ལ་བརྟེན་ནས་མི་ཚེ་འདི་གཟི་མདངས་འཕྲོ་རྒྱུ། དེའི་ཟིག་གི་ང་ཚོའི་འོང་དོན་དེ་ཐོས་བསམ་གྱི་ལས་རེད་ཟེར་ནི་རེད། ད་སོ་སོ་འདི་མོ་ཟིག་གི་ལུས་ཀྱིས་བསྡོས་པའི་ཕ་ཡུལ་ཉེ་དུ་ཐམས་ཅད་པོ་སེམས་འཕྲེང་ལྷང་ངེ་བྱས་པ་བཞག་ནི་ད་ཕྱིར་ཁོར་ཡུག་གསར་བ་ཟིག་གི་ནང་ཡོང་ནི་འོང་དོན་གྱི་ལས་དེ་བསྐྱུར་བསྡད་ནི་ད། ད་ཐག་རིང་གི་ས་འདི་ཟིག་ནས་རང་ང་ད་ག་ཟེ་དོན་མེད་གི་མྱི་ཉག་གི་ཉོག་ག་མང་འགྲོ་ཁྱེར་འོང་ནི་ད་ཉི་མ་འཁྱོལ་ཐབས་ཙམ་ཡིན་ནི་བསྡད་ན་ད་དེ་རྩ་བ་ཉིད་ནས་གི་སྨྱོན་པ་གི་བཟོ་འདྲ་ཟིག་རེད་ཟེར་ནི་རེད། ང་ཚོའི་མི་ཚེ་འདི་མ་གཞི་ནས་ཁོ་ད་བློས་བཏང་ཟིག་ག་བརྩིས་ན་ཆོག་ནི་རེད། འཇིག་རྟེན་གི་སྟེང་ནས་བྱ་བ་གང་དང་གང་བསྒྲུབས་ན་བྱ་བ་དེ་ཐོབ་ཟེར་རྒྱུ་དང་ཤོར་ཟེར་རྒྱུ་གཉིས་ཀ་འགྲོགས་ནི་འགྲོགས་ནི་འགྱོ་གོ་ནི་རེད། ཐོབ་པ་དང་ལྷན་དུ་ཤོར་བ་ཟེར་ནི་ཡོད་ནི་རེད། ཤོར་བ་རྩ་བ་ཉིད་ནས་མེད་པའི་ཐོབ་པ་ཟིག་འཇིག་རྟེན་ན་ཡོད་ནི་མ་རེད་ཟེར་ན། ཚོང་ཟིག་ཡིན་ན་མ་རྩ་ཆི་མོ་ཟིག་བཏང་ན་གྲུབ་འབྲས་དེ་མོ་ཟིག་ལེན་པ་དེ་བཞིན་དུ་མི་ཚེ་འདི་ཡང་སོ་སོའི་བྱ་བཞག་ཟིག་གི་དོན་དག་བློས་བཏང་གི་ཆེ་ཆུང་གི་ཐོག་ནས་གྲུབ་འབྲས་ཀྱི་ཆེ་ཆུང་ཡོང་དགོས་ནི་རེད། དེས་ན་ང་ཅག་གི་རབ་ཏུ་བྱུང་བ་ཟེར་འདུག་རྒྱུ་དེས་འཇིག་རྟེན་མི་ཡུལ་གྱི་ཁྱིམ་ཚང་གི་འཚོ་བ། འཇིག་རྟེན་མི་ཡུལ་གྱི་ཁྱིམ་གཞིས་ཀྱི་འཚོ་བ། འཇིག་རྟེན་པའི་ལས་རིགས་ཀྱི་ཁྲོད་ཀྱི་གྲུབ་འབྲས་ཡོད་ཚད་བློས་བཏང་ན་དེ་ཤོར་སྐབས་ཅིག་ན། ད་ཆི་ཟིག་ཐོབ་རྒྱུ་ཡིན་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ནང་གི་ཤེས་རབ་དང་སངས་རྒྱས་ཀྱི་ཆོས་ཀྱི་ནང་གི་བྱམས་བརྩེ་གི་ལྟ་བ་ལ་བརྟེན་ནས་སོ་སོས་སོ་སོ་བསམ་བློ་གི་ཁྱིམ་གཞིས་ཟིག་དྲོན་པོ་ཟིག་བསྐྲུན་ན། སེམས་སྐྱིད་པོ་ཟིག་གི་ངང་ནས་མི་ཚེ་ནི་འཚོ་ཐུབ་པ། དེར་མ་ཟད་སོ་སོའི་ཆི་ཟིག་གོ་ནི་རེད་གོ། མཐོང་བའི་ཤེས་རབ་ཀྱི་མིག་དག་གིས་ཁོར་ཡུག་གི་མྱི་ཐམས་ཅད་དང་བླང་དོར་གྱི་མིག་ཟིག་བྱེད་རྒྱུ། ད་འདི་འདྲའི་གི་འབྲས་བུ་ཟིག་གི་དོན་དག་གི་ཆེད་གི་རབ་ཏུ་བྱུང་ནི་རེད། ད་ང་ཚོའི་ཤོར་བ་ནི་དེ་རིགས་ཤོར་བསྡད་ཡོད་ནི་རེད། ད་ཐོབ་པ་ཅི་ཡང་མེད་ན་ད་ང་ཚོ་སྨྱོན་པ་རེད་ཟེར་ནི་རེད། ང་ཚོའི་གདམ་ཁ་དེ་ལ་དོན་ཡོད་པ་མ་རེད་ད་གསུང་གོ་ནི་རེད། དེའི་ཚིག་གི་ཁོར་ཡུག་འདི་མོ་ཟིག་ག་ཡོང་རྒྱུ་བོ་དེ་ཐོས་བསམ་གི་དོན་རེད་ཟེར་ནི་རེད། ད་ཐོས་བསམ་རྣམ་པར་དག་པ་དཔྱིས་ཕྱིན་པ་ཟིག་ཡོང་ན། ད་སྒོམ་པ་དེ་རང་ཤུགས་ཀྱིས་དེ་ཟིན་ནས་ཡོང་ནི་རེད་ད། ཐོས་པ་རྣམ་པར་དག་པ། ཐོས་པ་དེ་དངོས་གནས་དྲང་གནས་ཀྱི་དོན་གྱི་ཐོས་པ་ཟིག་ཡོང་ན་བསམ་བྱུང་གི་ཤེས་རབ་དེ་ཁོ་ངང་གིས་འདྲེན་ཡོང་རྒྱུ་ཟིག་རེད། ཤེས་བྱ་གི་ལྟ་རྒྱ་མཐོང་རྒྱ་ཟེར་གི་འདུག་རྒྱུ་དེ་གི་མྱི་བསམ་གཞིག་རང་བཞིན་གྱིས་བཞིན་ནི་རེད། མྱི་བསམ་གཞིག་སྟེར་མི་ཐུབ་ནི་གི་ཐོས་པ་དེ་མིང་དོན་མཚུངས་པའི་ཐོས་པ་མ་རེད། ངི་ཆོ་གི་དཔེ་ཆ་ཟིག་ག་ད་དཔེ་འཇོག་ན་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ཡིན་ན་ཆོག་གི་ཡ། ཁྱེད་རྣམ་པ་ཆུང་ཆུང་ཡིན་དུས་བསྡུས་གྲྭ་ཡིན་ན་འདྲ་གི། ད་གྲུབ་མཐའ་ཡིན་ན་འདྲ་གི། མཁས་པ་སྔ་མ་ཟིག་གི་བརྩམས་ཆོས་གི་ཐོག་ནས་དང་པོ། ང་ཚོ་ནམ་རྒྱུན་འདྲིས་མེད་པའི་ཤེས་བྱའི་གནས་ཟིག་ག་གི་ཆེས་དཔེ་ཆ་དེབ་རྒྱུན་ནི་འདྲེན་འདྲེན་ཡོད་ནི་རེད། མཁས་པ་རེ་རེ་གི་བརྩམས་ཆོས་འདི་ཤེས་བྱའི་གནས་ལྟ་ས་གི་སྒེའུ་ཁུང་རེ་རེ་རེད་ར། སྒེའུ་ཁུང་དེའི་ནང་ནས་ཡ་ད་ཡོད་པ་ཟེར་གི་འདུག་རྒྱུ་བོ་དེ་རྟག་པ་དང་མི་རྟག་པ་གཉིས་ཡོད་ཚུལ། ཡང་ན་རྟག་པ་རེད། ཁོ་རྟག་པ་ལས་འདས་ན་མི་རྟག་པ་རེད། དེ་གཉིས་ཀའི་གྲུབ་ཚུལ་མ་གཏོགས་གང་རུང་གི་གྲུབ་ཚུལ་མིན་ན་ཤེས་བྱ་ཟེར་གི་འདུག་རྒྱུ་དེ་གཏན་ནས་མེད་ཚུལ། དེ་གཉིས་ཀའི་གང་རུང་གྲུབ་ཚུལ་གང་རུང་ལས་འདས་ན་ད་ཁོ་མེད་པ་ཟེར་རྒྱུའི་ཁོངས་ཧ་ར་ད་གང་ལྟར་མེད་པ་ཟེར་ན་ཧ་ར་སྡེ་ཚན་དེ་རིགས་བཀར་དགོས་གི། ཁོ་ཡོད་པ་ཟེར་ཡིན་ཕྱིན་ཡང་ན་རྟག་པ་རེད། ཡང་ན་མི་རྟག་པ་རེད། དེ་གཉིས་གང་རུང་གི་གྲུབ་ཚུལ་མེད་གི། ཤེས་བྱ་ཟེར་རྒྱུ་དེ་གི་སྡེ་ཚན་དེ་རྟག་མི་རྟག་གཉིས་བཀར་ཡོང་གི། དེ་རིགས་ཡིན་ན་ང་ཅག་གི་བློ་དེ་ཧ་ར་ཤེས་བྱའི་ཡིན་ལུགས་ཀྱི་ཐོག་ཧ་ར་ཁྲིད་ནི། དེ་ནས་ད་ཤེས་བྱ་དེ་སྡེ་ཚན་རེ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 ་ཡིན་ནི་བཀར། དེ་ནས་ད་ཤེས་བྱ་རེ་རེ་གི་བྱེད་ལས་ངོ་བོ་རང་བཞིན་ལ་སོགས་པ་བརྟག་དཔྱད་བརྒྱབ་ནི། ང་ཅག་གི་དཔེ་ཆ་འདི་དག་སློབ་གཉེར་ཡེད་དགོས་ནོ་དེ་ང་ཚོའི་ཤེས་རབ་དེ་ཡར་རྒྱས་བཏང་ནི། ཤེས་རབ་འདི་ཤེས་བྱ་གི་རྒྱུན་སྨིན་རྒྱུའི་ཆེད་རེད། ད་ཁྱེད་རྣམ་པ་ཅིག་ཡིན་དང་མིན་གི་ཧ་གོ་དགོས་ནི་རེད། ང་ཅག་གི་གསུང་རབ་འདི་གི་སློབ་སྦྱོང་ཡེད་དགོས་ནོ་དེ་དད་པ་རྐྱང་རྐྱང་གི་དགོས་མཁོ་སྐོང་རྒྱུའི་ཆེད་ད། ཡང་ན་ཅིག་ད་ཅིག་སྲོལ་རྒྱུན་གི་འགྲོ་ལུགས་ཙམ་ཟིག་སྒྲུབ་པའི་ཆེད་མ་རེད། ང་ཅག་སངས་རྒྱས་ཀྱི་གསུང་རབ་བ་ཐོས་བསམ་བྱེད་རྒྱུ་དེ་སངས་རྒྱས་ཀྱི་གསུང་རབ་མཁས་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་དང་གླེགས་བམ་འདི་དག་གི་ནང་ན། ལོ་ངོ་ཁྲི་སྟོང་ཟིག་གི་རིང་ཞིབ་འཇུག་ཡིན་ནི་སྔ་མ་སྔ་མ་ཚེ་རབས་ནས་ཚེ་རབས་མཐུད་ནས་བརྟག་དཔྱད་བརྒྱབ་ནས་འབྲས་བུ་དང་མཁས་པ་མང་ང་ཟིག་གིས་ཤེས་བྱའི་བདེན་དོན་གི་ཆེད་དུ་དཀའ་ལས་བརྒྱབ་ནས་གི་རྔུལ་ཆུ་ནང་གཏོར་ཡོད་ནི་རེད་ཟེར་ར། དེ་ནི་ང་ཅག་གིས་དེའི་དོན་དག་ཡོང་ནས་འདུག་ཐོས་བསམ་ནར་མའི་ལས་ལ་སྒྲུབ། འོང་དོན་ཐོས་བསམ་ལས་ལ་སྒྲུབ་ཞིག་ཨང་ཟེར་ནི། ད་རྣམ་པ་ཀུན་ཏུ་དང་པོ། ལས་ཀྱིས་བསྡོས་པའི་ཕ་ཡུལ་ཉེ་དུ་ཐམས་ཅད་པོ་བཞག་ནས་ཆི་ཟིག་གི་དོན་དག་ཡོང་ནི་ཡིན་ཟེར་རྒྱུ་འདིའི་དོན་དག་དེ་ཡང་དང་ཡང་དུ་ཐུགས་བསམ་བཞེས་རྒྱུ་གལ་ཆེན་པོ་རེད་ད་གསུང་གོ། དེ་ཡིན་དང་མིན་གི་འདང་རེ་རྒྱོབ། དེ་འདང་རྒྱོབ་ད་སོ་སོའི་མི་ཚེ་འདི་འགན་འཁུར་ནི་ཡིན་ཟེར་ནི་རེད། ང་འདིའི་གི་གཞན་པའི་སྤྱིར་བཏང་གི་བྱིས་པ་དང་ན་ཆུང་ཞ་ཡི་ཆ་ག་སོ་སོའི་ཁྱིམ་མ་བསྡད་ན་ཆོག་གོ། སོ་སོའི་ཁྱིམ་ཚང་ནང་བསྡད་ན་ཡོད་གི། ང་ལས་ཀྱིས་བསྡོས་པའི་ཕ་མ་ཉེ་དུ་ཐམས་ཅད་པོ་དོར་ནི་འདི་མོའི་ཁོར་ཡུག་ཟིག་གི་ནང་ང་ཆི་ཟིག་སྒྲུབ་ནས་ཡོང་ནི་ཡིན་ན་ཟེར་རྒྱུ་དེའི་གི་དོན་དག་དེ་ཡང་དང་ཡང་དུ་སོ་སོའི་བསམ་བློ་ཐོངས། ཐོག་མའི་འོང་དོན་དེ་མ་བརྗེད་པ་གྱིས་ཤིག་གསུངས་ནི་རེད། ད་བསྟན་པའི་སྒྲོན་མེ་དེ་མ་བརྗེད་པ་གྱིས་ཤིག་ད་དེ་ཐོས་བསམ་གི་དོན་དག་རེད་ད་གསུངས་ནི་རེད། ཐོས་བསམ་དེ་ལས་ཀ་དང་པོ་རེད་ད། དེ་ནས་སྒོ་གསུམ་དགེ་ལ་ད་མ་ར་འདི་ཆ་གལ་ཆེན་པོ་འདྲ་ཤ་སྟག་རེད། ད་མ་ར་ཆེ་ཆུང་ཆུང་ཆུང་སུ་འདོན་ད། སྒོ་གསུམ་དགེ་ལ་སྦྱར་ཕྱིར་མིང་དང་དོན། མཐུན་པའི་བཤེས་ཤིག་རང་གི་དགེ་རྒན་དུ། བསྟེན་ནས་ཆོས་ཀྱི་བྱ་བ་མ་ལུས། རྩ་བར་མཐོང་སྟེ་བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་། ད་སོ་སོའི་སྒོ་གསུམ་དེ་དགེ་བ་ལ་སྦྱར་དགོས་ན། ད་མིང་དང་དོན་མཐུན་པའི་དགེ་བའི་བཤེས་གཉེན་ཟིག་རང་གི་དགེ་རྒན་ན་བསྟེན་རྒྱུ་གལ་ཆེན་པོ་རེད་ཟེར་ནི་རེད། གང་རེད་ཟེར་ན། དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ང་ཚོ་ལས་ད་ལོ་དང་ཡོན་ཏན་དང་ཉམས་མྱོང་དང་གང་ནས་ཡིན་ན་ཁོ་ཚོ་ལྷག་པ་ཡིན་ན། ཁོ་ཚོའི་ཉམས་མྱོང་དང་ཁོ་ཚོའི་མཐོང་རྒྱ་དེ་བརྒྱུད་ནས་ད་ང་ཅག་གི་ཤེས་བྱ་རིག་པའི་གནས་ཧ་ར་འཇུག་ནས་འགྱོ་རྒྱུ་རེད་ཡ། དེ་དང་པོ་ང་ཚོ་འཛམ་གླིང་གི་ཁོར་ཡུག་གང་དང་གང་གི་སློབ་གསོ་སློབ་སྦྱོང་གང་ཡིན་ན་དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་ལ་བརྟེན་ནས་འཁྲིད་གི་ཡོད་མཁན་ཟིག་མ་གཏོགས་གཅིག་ཡང་ཡོད་མ་རེད། རེད་དེ། དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་གིས་ཁྲིད་ནས་དགེ་བའི་བཤེས་གཉེན་གྱི་ཐབས་ལ་བརྟེན་ནས་མང་ཐོས་ལ་བརྩོན་པའི་ཆི་ཟིག་ཉིང་ཁུ་དེ་གང་རེད་ཟེར་ན། སོ་སོ་རང་ཉིད་ད་ཤེས་རབ་རང་ཚུགས་ཟིག་ཆགས་རྒྱུ་ད། སོ་སོ་རང་ཉིད་ད་རང་གི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུའི་ཆེད་རེད། དེའི་ཚིག་གི་དང་པོ་དགེ་བའི་བཤེས་གཉེན་མིང་དོན་མཚུངས་པ་ཟིག་བསྟེན་རྒྱུ་དེ། རྩ་བ་མ་ཆོས་ཀྱི་རྩ་བ། ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན་ཟེར་ན། སྐབས་འདི་ནས་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན་ཟེར་ནི་གི་ཆོས་ཀྱི་བྱ་བ་འདི་ཐོས་བསམ་སློབ་གཉེར་ར་འཇུག་གི་ཡོད་ནི་རེད། ཐོས་བསམ་སློབ་གཉེར་ཟིག་གི་རྩ་བ་དེ་དགེ་རྒན་དགའ་ཟིག་ག་འཕྲད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་གི་གཅིག་གི་ཆོས་གི་ནང་ནས་ཡིན་པ་དེ་ལ་ད་དཔེ་དང་དོན་དང་མང་ང་མཚོན་འཇོག་ནི་རེད། ད་འཇིག་རྟེན་གི་ནང་ནས་ཡང་དེ་ཡིན་ནི་རེད། ཁ་སང་དེ་རིང་རྒྱ་ནག་ལྟ་བུ་ཟེར་ན་རྒྱ་ནག་གི་འདི་གི་སློབ་གསོ་འདི་མ་འགྲིག་ས་བོ་གང་རེད་ཟེར་ན། བྱིས་པའི་དུས་སུ་བློ་འབྱེད་ཀྱི་དགེ་རྒན་མེད་གི་ཟེར་ན་རྒྱ་ནག་གི་སློབ་གསོ་བ་ཐམས་ཅད་ཀྱི་འདིའི་སྟེང་ནས་བཤད་གི་ཡོད་ནི་རེད། དགེ་བའི་བཤེས་གཉེན་གྱི་བློ་འབྱེད་དུ། བློ་འབྱེད་བྱེད་ཐུབ་པའི་ཟེར་དགོས་ནི་ར། ད་བློ་རིག་དུས་སུ་སྨིན་བསྡད་ཡོད་དུས་ན། དེའི་བློ་དེ་བློ་སྒོ་ཕྱེ་ཐུབ་གི་གི་དགེ་བའི་བཤེས་གཉེན་ཟིག་ག་འཕྲད་དང་མ་འཕྲད་དེ། མྱི་ཟིག་གི་སློབ་སྦྱོང་དང་ངེས་པ་དོན་གི་སློབ་སྦྱོང་རྣལ་མ་ཟིག་ག་ཆགས་མ་ཆགས་གི་རྩ་བ་རེད། དེ་གི་ད་དགེ་རྒན་ཟེར་གི་འདུག་རྒྱུ་དེ་མྱི་ཟིག་གི་མྱི་ཚེ་གི་སློབ་སྦྱོང་གི་ནང་ནས་ཁོས་གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད་ར། གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད། གལ་ཆེན་པོ་རེད། དེ་གྲུབ་ཆ་གལ་ཆེན་པོ་ཟེར། མྱི་ཟིག་གི་སློབ་སྦྱོང་གི་འཚོ་བ་འདིའི་ནང་ནས་དགེ་བའི་བཤེས་གཉེན་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་འདྲའི་གི་ད་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བར་མཐོང་ནས་ཟེར། ད་དགེ་རྒན་མ་བསྟེན་པ་ཟེར་དགོས་ར་བ། ཁོ་རང་སྟོབས་ཀྱི་རིག་པ་ཡོད། ད་ཁོ་དབུ་མ་ཡིན་ན་དགེ་རྒན་བསྟེན་ནི་མིན། ཕར་ཕྱིན་ཡིན་ན་རིག་པ་དགེ་རྒན་བསྟེན་ནི་མིན། ཁོ་འཇོན་ནི་ཡིན་ཟེར་ན། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་ཁོས་གཅིག་བྱས་ན་རང་དབང་ཡིན་སྲིད་ཀྱི་རེད། རེད་དེ། འབྲས་བུ་གི་ཐོག་ནས་བལྟས་ན་དགེ་རྒན་མ་བསྟེན་པར། དང་པོ་དགེ་རྒན་གྱི་བློ་འབྱེད་ལ་རྩ་བ་ཉིད་ནས་མ་བརྟེན་པར་ཤེས་བྱའི་སྡེ་ཚན་གང་ཞིག་གི་ནང་ནས་ཁྱད་དུ་འཕགས་པའི་གྲུབ་འབྲས་ལོན་མཁན་ད་སྔ་འཛམ་བུ་གླིང་ལ་བྱུང་ཡོད་མེད་ཐེ་ཚོམ་རེད། ཕྱིན་ཆད་བྱུང་མི་བྱུང་ཡང་ཐེ་ཚོམ་རེད། དེའི་སོང་ཙང་གི་ང་ཚོའི་དང་པོའི་སློབ་སྦྱོང་གི་གནས་སྐབས་གང་ནས་ཡིན་ན་དགེ་རྒན་ཟེར་རྒྱུ་དེ་བསྟེན་ན། དགེ་རྒན་གྱི་མན་ངག་གསལ་བོ་ཡིན་ཉིན། དེ་སོ་སོའི་དབྱེ་ཞིབ་ཡིས་བརྟག་དཔྱད་ཡིས་ཞིབ་བསྡུར་ཡིས། དེའི་ནང་ནས་རང་གི་ཤེས་རབ་ཡར་ཨར་སྐྱེད་བཏང་ན་ཆོག་ནི་རེད། དགེ་རྒན་གྱི་གསུང་གསུང་གཉིས་ཀ་ཚིག་གཅིག་ཀྱང་དངོས་པོའི་གནས་ལུགས་ཡང་དག་པ་ཡིན། སོ་སོས་དེའི་ཟུར་ནས་གཞན་པ་ཟིག་མ་རེད་བསམ་ན་ཟེར་རྒྱུའི་སྤོབས་པ་མེད་ན་དེ་འདྲའི་ཟིག་རྩ་བ་ཉིད་ནས་དགོས་ནི་མ་རེད་ར། དགེ་རྒན་གྱི་མན་ངག་དེ་དགེ་རྒན་ང་ཚོ་ལས་བསླབ་བྱ་དང་ཆ་ཚང་གི་སྟེང་ནས་སློབ་སྦྱོང་དང་ཆ་ཚང་གི་སྟེང་ནས་གྲུབ་འབྲས་ངེས་ཅན་དང་ཉམས་མྱོང་ངེས་ཅན་ཡོད་དུས། ཁོང་གི་བསླབ་སྟོན་དང་ཁོང་གི་དཔེ་ཁྲིད་དང་དེ་དཔྱད་གཞི་གི་རིན་ཐང་ངེས་ཅན་ཟིག་ཡོད་པ་གཏན་འཁེལ་ཡིན་ནི་རེད། དེའི་སོང་ན་ད་དགེ་རྒན་དེ་དང་པོ་དེ་རིགས་བསྟེན་རྒྱུ་ཟིག་རེད། ཤེས་བྱ་དེ་ཡང་དག་པ་ཟིག་སྦྱངས་བསམ་ན་དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་དག་གསུངས་ནི་རེད། བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་ཟེར་རྒྱུ་དེ། ད་དགེ་བའི་བཤེས་གཉེན་ཟིག་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཟིག་ཡིན་ན། དེའི་སློབ་མ་དེ་སྒོ་གསུམ་ལེགས་ལམ་མ་འཇུག་རྒྱུའི་ཆེད་དུ་ཤུགས་རྒྱག་གི་ར་བ། ད་སློབ་སྦྱོང་ཡེད་དགོས་ནི་རེད། ཐོས་བསམ་རྣལ་མའི་ལས་ཡ་འཇུག་དགོས་ནི་རེད་ར། ད་ལུས་ངག་ཡིད་གསུམ་གྱི་སྟེང་ནས་བྱ་བ་རྣམ་པར་དག་པ་འཇུག་རྒྱུའི་ཆེད་དུ་སློབ་སྟོན་ཡིན་ན། དེ་གི་སློབ་སྟོན་དེ་ཉན་ན་ཡག་ནི་རེད། དགེ་རྒན་གྱི་བསླབ་བྱ་དེ་ཉན་ན་ཡག་ནི་རེད། དེ་མ་གཏོགས་སྐབས་འདི་ནས་བཀའ་བཞིན་སྒྲུབ་པ་ཡི་ཟེར་རྒྱུ་དེ། ད་ཅིག་ད་སྐྱེས་བུ་དམ་པ་གི་གསང་སྔགས་ཀྱི་བླ་སློབ་ཀྱི་བར་ད་པཎ་ཆེན་ནཱ་རོ་བ་དང་མི་ལ་བ། རྗེ་བཙུན་མི་ལ་དེ་ཚོའི་ད་རྣམ་ཐར་དེ་བསམ་གྱིས་མི་ཁྱབ་པ་རེད། ང་ཚོའི་བློ་ཡུལ་དུ་མི་ཤོང་རེད་ཨ། ང་ཚོའི་སྐྱེ་བོ་ཕལ་བ་གི་ནང་ནས་དགེ་བའི་བཤེས་གཉེན་ཆོས་བཞིན་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་ཡང་དག་པར་བརྩིས་ན་རེད། དེ་མ་གཏོགས་ད་དགེ་རྒན་ཙམ་ཟིག་གི་མིང་བཟུང་ནས་དགེ་རྒན་ཙམ་ཞིག་ཡིན་པ་རྒྱུ་མཚན་འདི་བྱས་ནས་སྒོ་གསུམ་སྡུག་ལ་སྦྱར་མཁན་ཡིན་ན། དེ་སོ་སོའི་དོགས་སློང་དང་དགག་སྒྲུབ་བྱེད་ཆོག་ནི་རེད། དེ། ཨོ་ད་འདི་ད་དགེ་རྒན་གྱིས་བཤད་ན་འདི་སྒོ་གསུམ་སྡུག་གི་ལམ་མ་འཇོག་གོ་གི། མི་དགེའི་ལམ་མ་ང་སྦྱོར་གི་བསམ་ནས་སོ་སོའི་དེའི་བཤད་པ་དེ་རྒྱབ་ཆོག་ནི་རེད་ཡ། མཚན་ལྡན་དགེ་བའི་བཤེས་གཉེན་གྱིས་སྒོ་གསུམ་ལེགས་པའི་ལམ་དང་དེ་བསྐུལ་གི་ཡོད་མེད་དང་དགེ་རྒན་གྱི་གདམས་པ་དེ་སོ་སོའི་ཤེས་རབ་ཀྱིས་ག་ལེ་ག་ལེ་ནར་ཆགས་ནི་དང་བསམ་བློ་བཏང་ཆོག་ནི་རེད། ད་གི་སྒོ་གསུམ་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་བསྒྲུབས་ན། ད་དེ་མྱི་གི་འདྲ་ཟིག་ཡིན་ན་སྨིན་ན། ཐོག་མ་རྩ་བ་དེ་དེར་ཡག་པ་ཟིག་སྨིན་ནས་ཡོང་རྒྱུ་ཡིན་དག་གསུངས་ནི་རེད། དེ་ནས་ད་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། ཟེར་སྒོ་ཡངས་པའི་གྲོགས་བྱེད་བག་མེད་ཀྱི། ལུས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན་པས། མགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་། དེ་གི་གྲོགས་པོ་ཟེར་གི་འདུག་རྒྱུ་ད་ལྟ་བཤད་གི་ནི་འདི་ནི་གྲོགས་པོ། འགྲོ་བ་མྱི་འདི་ཆི་ཟིག་རེད་ཟེར་ན། མྱི་མང་ང་ཟིག་ཚོགས་ནི་ཚོགས་པ་ཡིན་ནི་འདུག་ནི་གི་སྲོག་ཆགས་གི་རིགས་ཟིག་རེད། འདི་ཆོས་ཉིད་ཀྱི་གྲུབ་ཚུལ་ཡོད་ནི་རེད། ལུས་ཀྱི་གྲུབ་ཚུལ་རེད། གསེར་རི་ལྟ་བུ་ཟེར་ན་ཁོ་ཁེར་རེ་དབེན་པའི་གནས་ཡང་འདུག་འདུག་རྒྱུ་དེ་རྒྱལ་པོས་ཆད་པ་བཅད་ནི་མ་རེད། ཁྲིམས་ཐག་བཅད་ནི་མ་རེད། ད་ཁིར་ག་དེ་རིགས་ཁེར་རེ་འདུག་འདུག་མཁན་གི་རིགས་ཅན་ཟིག་རེད། དེ་བཞིན་དུ་ད་གྲོག་མ་འདྲ་ཟེར་ན་འོག་འོག་ཡིན་ནི་ཁེར་ཆད་ཀྱི་ལྷས་ན་ངལ་རྩོལ་རེད། ལྷས་ན་ཚང་ལས་འདུག་རྒྱུ་དེ་ཁོ་ཚོ་ཁྲིམས་ཡོད་ནི་མ་རེད། སྒྲིག་ཁྲིམས་ཡོད་ནི་མ་རེད། གཅིག་ག་ཡོད་ནི་མ་རེད། ད་ཁོ་ཆོས་ཉིད་ཀྱི་དབང་གིས་དེ་རིགས་སྲོག་ཆགས་ཀྱི་ནང་ནས་ཡང་ལྷས་ན་ལོག་ལོག་ཡིན་འདུག་མཁན་གི་འདི་མོའི་རིགས་ཟིག་རེད། སྲོག་ཆགས་དེ་འདི་མོའི་རིགས་མང་ང་ཟིག་ཡོད་གི་ཟེར་ན། དེའི་ནང་ནས་ང་ཚོ་འགྲོ་བ་མྱི་འདི་ཡང་ད་རྣལ་འབྱོར་བ་རེ་ཟུང་རེ་ཟུང་མ་གཏོགས་མང་ཆེ་བ་ཟིག་ཏུ་ཁོར་ཡུག་ག་བརྟེན་ནས་མྱི་ཟིག་གི་ཚོགས་པ་བརྟེན་ནས་གནས་དགོས་མཁན་གི་རིགས་ཟིག་རེད་གི་ཆ། མྱི་ཟིག་མེད་ན་ནམ་ཚ་མི་འཇོན་ནི་ཡིན་ད་མིན་གི་རོགས་པ་ཟིག་ཡོད་དགོས་ནི་འདི་མོའི་གི་རིགས་ཟིག་རེད། དེ་ཡིན་ན་ད་ནམ་རྒྱུན་སོ་སོའི་འགྱོ་རོགས་འདུག་རོགས་གི་མྱི་འདི་བཟང་ང་ཟིག་ཡིན་མིན་དང་ངན་པ་ཟིག་ཡིན་མིན་འདི་མྱི་ཚེ་འདི་གི་ནང་ན་ཤུགས་རྐྱེན་ཐེབས་མཁན་གཙོ་བོ་རེད་ཟེར་ནི་རེད། ད་དེང་རབས་ཀྱི་སློབ་གསོ་གི་སྟེང་ནས་བཤད་ན་ད་ཁས་ལེན་ནི་རེད། སྤྱི་ཚོགས་རིག་པ་གི་ཐོག་ནས་བཤད་ན་ད་ཁས་ལེན་ནི་རེད། ནང་ཆོས་ཀྱི་ནང་པའི་སློབ་དཔོན་རྣམས་ཀྱིས་གསུངས་ན་གྲོགས་པོའི་ཤུགས་རྐྱེན་དེ་ཧ་ལས་པ་ཟིག་ཡིན་ཟེར་ན་ད་དངོས་ཡོད་གནས་ཚུལ་ཟིག་ར། རོགས་པ་འདིའི་ཤུགས་རྐྱེན་དེ་ཧ་ལས་པ་ཟིག་ཡིན་ཟེར་ན། རོགས་པའི་ཤུགས་རྐྱེན་དེ་མཚམས་རེ་ཕ་མའི་ཤུགས་རྐྱེན་དང་དགེ་རྒན་གྱི་ཤུགས་རྐྱེན་ལས་ཀྱང་བརྒལ་བ་རེད། རོགས་པ་འདི་འགྲོ་ཕྱོགས་གི་དབང་གི་ད་རོགས་པའི་ནུས་པ་འདི་ཧ་ལས་པ་ཟིག་ཡིན་ཟིག་དེ་སོང་དུས་ད་གྲོགས་པོ་དེ་ཡིན་ད་མིན་གི་གདམ་གསེས་ཡག་པ་ཟེར་རྒྱུ་དེ་དཔེ་མེད་གལ་ཆེན་པོ་ཡིན་ད་གསུང་གོ། ད་ངི་ཆོས་སྤྱིར་བཏང་གྲོགས་པོ་ད་མྱི་གི་སྟེང་ནས་བཟང་ངན་ད་ཡིད་རྟོན་ཡོད་མེད་ཆི་ཟིག་ཡིན་ན་དཔྱད་པ་རྒྱག་རྒྱུ་མང་ང་ཡོད་རྒྱུ་རེད། གྲོགས་པོ་དགའ་ཟིག་གདམ་གསེས་རྒྱུ་ད། ད་སྐབས་འདི་ནས་མྱི་དེ་འགྲོགས་གི་འགྲོགས་གི་ཐོས་བསམ་སློབ་གཉེར་ར་གི་སོ་འདུན་པ་དེ་ཇེ་དགའ་ཇེ་དགའ། སངས་རྒྱས་ཀྱི་ཆོས་ཀྱི་ནང་གི་རྩ་བའི་གནས་ལུགས་ལ་མོས་པ་ཇེ་ཆེ་ཇེ་ཆེ་ཡིན་ན། དེ་ཁྱོད་ཀྱི་གྲོགས་པོ་ཟེར་ནི་རེད། ད་ངི་ཆོས་ནང་པའི་ཆོས་ཀྱི་རིན་ཐང་ལྟ་ཚུལ་གྱི་སྟེང་ནས་བཤད་ན། མྱི་དེ་འགྲོགས་གི་འགྲོགས་གི་སེམས་ཇེ་བཙོག་ཇེ་བཙོག་སློབ་སྦྱོང་ང་ཇེ་མི་དགའ་ཇེ་མི་དགའ། འདི་མོ་ཟིག་ཡིན་དུས་སོ་སོ་མཚམས་མཚམས་མ་དཔྱད་པ་རྒྱབ་ཚིག་གི་དེ་གི་མྱི་དེ་མྱིང་ང་སྡུག་གྲོགས་ཟེར་ནི་ཡིན་ཟེར་ནི་རེད། སྡུག་གི་གྲོགས་པོ་ཟེར་ན་མགོ་ར་སྐྱེས་དོ་ནི། སྣ་ནང་ལྟོ་ཡོང་གི་ནི་འདི་མོ་ཟིག་མེད་ཟེར་ནི་རེད། སྡུག་པའི་གྲོགས་པོ་ཟེར་རྒྱུ་དེ་སོ་སོའི་ནམ་རྒྱུན་འཚོ་བའི་འགྲོགས་འདྲིས་ཀྱི་སྟེང་ནས་འདི་རིགས་བལྟས་ཚིག་གི་ཡ་ང་གཉིས་འགྲོགས་གི་འགྲོགས་གི་ང་འདི་ཇེ་སྡུག་ཇེ་སྡུག་ཇེ་སྡུག་གི་འགྱོ་བ་གི་དེ་སྤྱིར་བཏང་ང་རང་ཉིད་ཡང་ཧྲ་མ་ཟིན་ནི་རེད། ད་གཙོ་བོ་རོགས་པའི་ཤུགས་རྐྱེན་ན་བརྟེན་གི་ཡོད་གི་བསམ་སྤྱོད་ཀྱི་ཚོར་བ་དེ་ཡོང་ནས་སྐབས་ད་དེ་གྲོགས་པོ་དེ་རྒྱང་ཙིག་གེ་ཟིག་བྱས་ན་ཡག་གི་ད་གསུང་གོ་ནི་རེད། ད་དེའི་གི་ཧ་ར་ཕྱིའི་རྣམ་པ་གི་སྟེང་ནས་ད་སུ་ར་ཤ་ཚ་ཚ་ཡིན་ན་ད་ཅིག་ལྕགས་ཀྱི་གྲོགས་པོ་ཡིན་མདོག་ཡིན་ན་ད་ཕན་པའི་བཟོ་གི་འཛུམ་བསྟན་ནོ་འདི་ལྕགས་ཀྱི་ཙི་མ་ལྟ་ཟེར་ནི་རེད། གཙོ་བོ་མི་ཚེ་ལག་ལེན་དངོས་གི་ཐོག་རོགས་པ་དེ་འགྲོ་གི་འགྲོ་གི་ཐོས་བསམ་སློབ་གཉེར་གི་ཐོག་སུ་ན་ཇེ་དགའ་ཡིན་ནོ་བློ་སྐྱེད་ཡིན་ན་ཇེ་ཡོད་ཡིན། དེ་འགྲོགས་ན་སྒོ་གསུམ་ལེགས་ལམ་མ་ཡ་ར་བསྒྱུར་གི་ཡོད་ན་གྲོགས་པོ་དེ་འགྲོགས་ད་དེ་ཧ་ལས་པ་ཟིག་རེད་གསུངས་ནི་རེད། དེ་འགྲོ་གི་འགྲོ་གི་ད་ནམ་ཡང་ད་བརྩེ་བ་དགོས་པ་ད་བག་ཡངས་གི་ལས་འབའ་ཞིག་མ་གཏོགས་སྒྲུབ་རྒྱུ་མེད་ན་ཟེར་ནི་རེད། དེ་མ་གཏོགས་ལོ་ཆུང་ཆུང་ཡིན་ན་ཡང་དུས་ཚོད་མཚམས་མཚམས་མ་རྩེད་མོ་ཕྲན་བུ་རྩེ་རྒྱུ་ད་དེ་ཁོ་ཆོས་ཉིད་ལ་སྲིད་པ་ཟིག་རེད་ར། དེ་སློབ་གཉེར་གི་དགག་བྱ་ཆེན་པོ་འཇོག་ནི་མ་རེད། ད་ནམ་ཡིན་ན་རྩེད་དགོས་བག་མེད་འབའ་ཞིག་མ་གཏོགས་མེད་མཁན་གི་དེ་མོ་ཟིག་ཡིན་ན། ད་ལྷག་པར་དུ་སློབ་སྦྱོང་གི་གནས་སྐབས་ལོ་ཆུང་ནས་གནས་སྐབས་ད་དེ་མྱིང་ང་སྡུག་གྲོགས་ཟིག་བཏགས་ན་ཆོག་གི་ཟེར་ནི་རེད། དེ་གི་སྡུག་གྲོགས་དེ་ད་བར་ཐག་ཙིག་གེ་རིང་ན་འགྲིག་གི་ཟེར་ནི་རེད། མྱི་ཟིག་གི་ཐོག་འགོས་ནད་ཙིག་ག་ད་དེ་ཅིག་འགོས་ན་ལྷ་ན་ཁ་ལག་འཐུང་ལྷ་ན་ཟ་མ་ཟོས་ན་སོ་སོ་ན་ཚ་ངན་པ་འགོ་འགོ་བསམ་གྱི་བཟོ་ཙིག་གི་ཆ་བཟིར་ནི། ད་འགོས་ཡི་འགྱོ་ནི་རེད་ར། ལུས་གི་ཐོག་ན་ཚ་ཡོང་ནི་རེད། མྱི་དེ་ནད་པ་ན་རྒྱུ་ངན་པ་ཟིག་ན་དོ་གི་ཆམ་པ་ན་དོ་གི་དེ་འགོས་འགྱོ་གི་ཟེར་ན། དེ་བཞིན་དུ་བསམ་བློ་གི་སྟེང་གི་ན་ཚ་འདི་ཡང་འགོས་རྒྱུ་ཡོད་གི་ཟེར་ནི་རེད། དེ་ཧ་གོ་དགོས་ནི་ར། ད་ལྟ་གི་ཁྱེད་ཀྱི་འགོས་ནད་འགོས་ནད་ཟེར་རྒྱུ་འདི་ལུས་གི་ན་ཚ་གི་གཅིག་གི་རྐྱང་འགོས་ཙིག་གི་ང་ཆ་གི་རྒྱང་བྱེད་ནི་རེད། བསམ་བློ་གི་ཐོག་ནས་ཡང་མྱི་གི་སྟེང་འདོད་ཆགས་ཞེ་སྡང་གཏི་མུག་ད་བསམ་པ་ནག་པོ་སྦྱོར་བ་ནག་པོ་འདི་ཐམས་ཅད་པོ་དེ་བསམ་བློ་གི་སྟེང་གི་ན་ཚ་རེད། བསམ་བློ་གི་ན་ཚ་ཡང་འགོས་རྒྱུ་ཡོད་ནི་རེད། དེ་གི་འགོས་ག་མ་འཇུག་ག་དེ་རྒྱང་བྱེད་ན་འགྲིག་གི་ཟེར་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། དེ་གྲོགས་པོ་གི་ནུས་པ་དེ་གསུང་གི་ཡོད་ནི་རེད། ད་གི་རྣམ་པ་ལྷན་རྒྱས་གི་དེ་ཡིན་ད་མིན་གི་ཧ་གོ་དགོས་རྒྱུ་རེད་བསམ་གི། ད་ང་ཆ་ལོ་ཡར་ཆེ་ཆ་གི་འདི་རིགས་བསམ་བློ་བཏང་ཚིག་གི་གྲོགས་པོའི་ཤུགས་རྐྱེན་འདི་ཧ་ལས་པ་ཟིག་ཡིན་པ་ང་ཆ་གི་ཀུན་པོ་མྱོང་ཡི་གྲུབ་དོན། ད་གི་ཁྱེད་རྣམ་པ་ཡིན་ནའང་ཤེས་མེད་ཚོར་མེད་གི་ངང་ནས་སོ་སོའི་ཤུགས་རྐྱེན་ཧ་ར་འཇོག་གོ་ནི་རེད། གཞན་གི་ཤུགས་རྐྱེན་སུ་ར་ཡོང་གོ་ནི་རེད། གྲོགས་པོའི་ཤུགས་རྐྱེན་དེ་ཡ་མཚན་ཟིག་རེད་ཟེར་ན་དེ་སློབ་གསོ་གི་རིག་པ་གི་ཁས་ལེན་ཡིན་ནི་རེད། ད་གུང་ཐང་བསྟན་པའི་སྒྲོན་མེ་ཡང་འདི་ནས་འདི་གནད་དུ་འཛིན་ནི་གསུང་དགོས་ཆེད་དུ་རྩོམ་པ་པོ་ཉམས་མྱོང་རང་གི་ཐོག་ནས་གསུང་གི་ཡོད་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། ད་དེའི་གཞུག་གུ་དེ་ཕལ་ཆེར་གཅིག་འདྲ་ཟིག་རེད། གྲོགས་ངན་འདུ་ཚོགས་མང་བའི་སྐྱོན་ཡིན་པས་ཟེར་གི། དེ་ནས་དེའི་གཞུག་ནས་མང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས། ཉམས་ཞན་འདོད་ཡོན་བདུད་ཀྱི་གཡབ་མོ་སྟེ། འདོད་ཆུང་ཆོག་ཤེས་སྔོན་བྱོན་དམ་པ་རྣམས། དབུལ་བའི་མ་མནར་དོན་གཉེར་རྩེར་སོན་པའི། འཕྲལ་ཕུགས་ཁེ་ཉེན་གང་ཆེ་དཔྱོད་ཅིག་ཨང་གསུངས་ནི་རེད། ད་དེ་དངོས་གནས་ད་རིན་ཐང་ལྟ་བ་འདྲ་བོའི་སྟེང་ནས་ད་མི་འདྲ་བ་ཟིག་བཤད་ནས་ཡོང་དགོས་ནི་རེད། འཇིག་རྟེན་གི་ད་མྱི་མང་ཆེ་བ་ཟིག་ཡིན་ན་ཁོ་རང་གི་རྒྱུ་ལོངས་སྤྱོད། དེ་ཚོ་ཁྲིམས་མཐུན་ལུགས་མཐུན་གི་ནང་ནས་གསོལ་ར་ཡིན་ན་འབུལ་བ་ཡིན་ན་དེ་ཧ་ལས་འགལ་བ་ཟིག་ཅང་མ་རེད། རེད་ཡ། ཡིན་ན་ཡང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟགས་བཟུང་ནས་སངས་རྒྱས་ཀྱི་རྗེས་སུ་ཞུགས་མཁན་གྱི་མྱི་དེ་ཚོས། དཔལ་འབྱོར་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་ཧ་ལས་པའི་ལྗིད་མོ་ཟིག་སེམས་ནང་ནས་མ་བརྩི་ཟེར་ནི་རེད། འདི་ད་ང་ཅག་གིས་ཉམས་སུ་ལེན་ཐུབ་རྒྱུ་ཏག་ཏག་གསུང་གི་ཡོད་ནི་རེད་ར། ད་ནང་གོང་ནས་གི་ཅིག་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་དུས་དངོས་གནས་ད་ང་ཚོའི་སེམས་ནང་ནས་དད་པ་ཟིག་ད་ཡི་རང་ཙམ་བྱེད་གི་ཡོད་རེད་མ་གཏོགས་ད་ལྟ་འཚོ་བའི་ནང་ཤིན་ཏུ་དཀའ་མོ་རེད། ད་འདི་ཙམ་ཡིན་ན། ཅི་ཟིག་གསུང་གོ་ནི་རེད་ཟེར་ན། འུ་ཅག་དཔལ་འབྱོར་ལོངས་སྤྱོད་ཀྱི་མྱིང་ང་མཐུན་རྐྱེན་ཟེར་འདོགས་ནི་རེད་ཟེར་མྱིང་ང་། རེད་དེ་འདི་གི་མཐུན་རྐྱེན་འདི་ཚད་དང་རིམ་པ་ཟིག་ནས་འཇོག་དགོས་ཟེར་ནི་རེད། ཟ་རྒྱུ་མེད་གོན་རྒྱུ་མེད་མཆོད་ཙིག་ག་མེད་ན་མྱི་འཇིག་རྟེན་ན་འཚོ་མི་ཐུབ་གི་རེད་ཡ། མྱི་འཇིག་རྟེན་ན་འཚོ་མ་ཐུབ་ན་ང་ཅག་སློབ་གཉེར་ན་གང་ཡང་བྱེད་ཐུབ་པ་མ་རེད། དེ་ཡི་སོང་ཟིག་མཐའ་གཉིས་སུ་མ་ལྷུང་བ་འཚོ་བ་རོལ་ཐུབ་པ་ཙམ་ཟིག་ད་ཏན་ཏན་དགོས་གི་ཡོད་ནི་རེད། དེ་དགོས་པ་དེ་གུང་ཐང་བསྟན་པའི་སྒྲོན་མེ་ཁོང་གིས་ཡང་ཁས་ལེན་ནི་རེད། རེད་དེ་ད་མཐུན་རྐྱེན་མཐུན་རྐྱེན་ཟེར་ནི་གི་མྱིང་དེ་བཏགས་ན་མཐུན་པའི་རྐྱེན་ཟེར་ནོ་གི་ཚིག་དེ་གི་སློབ་ཁྲིད་ཙམ་ནས། ད་དེ་ཧ་ལས་པ་ད་དོན་གཉེར་གི་འདུ་ཤེས་འདྲ་བོ་ཞིག་ཆགས་ཚིག་གི་ང་ཅག་སོ་སོ་སྐྱེ་བོ་རང་ག་བ་རེད། རྒྱུ་ནོར་ལོངས་སྤྱོད་ད་དགའ་རྒྱུ་ལྷན་སྐྱེས་ནས་ཡོད་ནི་རེད་ཡ། དེ་ཡོད་དུས་དེ་ཡོད་རྒྱུ་དེ་ད་གཅིག་གཅིག་ཚད་ངེས་ཅན་ཟིག་ནས་མར་ཚད་འདྲ་ནས་འཛིན་ཐུབ་གི་ཟེར། དེ་ཚད་འཛིན་མ་ཐུབ་པ་མགོ་ཡར་འདི་རིགས་ཤོར་སོང་ན། ང་ཅག་ག་ཐམ་འོང་དོན་ཐོས་བསམ་ལས་ལ་སྒྲུབས་ཤིག་ཨང་ཟེར་ན་རྩ་བའི་ཆ་ནས་མགོ་རིལ་རིལ་ནས་འོང་སྐྱིད་པོའི་ལམ་འདི་ནས། ད་ཡོང་ས་བོའི་ལམ་དེ་གི་དགོས་དོན་དུ་ཤོར་འགྱོ་ཟེར་ནི་རེད། དེ་དགའ་རྒྱུ་མགོ་ཤོར་སོང་ན། དེ་ང་ཅག་གིས་རྩ་བ་ཉིད་ནས་སྲེད་པའི་ས་བོན་དང་བཅས་སྤངས་ཟེར་ན་ཐག་རིང་ཟིག་བཤད་གི་ཡོད་རེད་མ་གཏོགས། ད་ཅིག་ཅིག་ཡ་ད་དེ་ཆོག་ཤེས་ཅིག་ཅིག་བསྟེན་དགོས་གི། ད་རབ་ཏུ་བྱུང་པ་ཟིག་རེད། གྲྭ་བ་ཟིག་རེད། ད་རང་རང་ལས་ཀ་གཞན་པ་བཟོ་གི། དེ་ནས་ཤུགས་རྒྱབ་ཟིག་གི། ད་འདི་ཡང་མཐའ་གཉིས་སུ་མ་ལྷུང་བ་ཟིག་ནས་འདུག་དགོས་གི་བསམ་གྱི། ཚད་དེ་མོ་ཟིག་གི་རྟོགས་པ་ཏན་ཏན་ཡོད་དགོས་གི་ཏོག་གསུང་གོ་ནི་རེད། ཆོས་ཕྱོགས་ལས་ཉམས་བྱེད་ཟེར་ན་ད་རྒྱུ་ལོངས་སྤྱོད་དུ་ཟེར་གི་འདུག་རྒྱུ་འདི་ད་ཧ་ར་བསྐྱར་གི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 ་སོ་སོའི་སེམས་དེ་རྩ་བའི་གི་མིའི་གི་རིན་ཐང་ལ་ཐག་ཇེ་རིང་ཇེ་རིང་བུད་འགྱོ་གི་ཟེར་ན། མྱི་ཟིག་གི་གཞི་རྩའི་རིན་ཐང་དེ་མྱི་དེ་གི་ཤེས་རབ། མྱི་དེ་གི་བརྩེ་བ། བྱམས་པ། ད་ཕྱི་སོ་ལས་མ་ཐོབ་པའི་མྱི་ལྷན་སྐྱེས་ཀྱི་ནང་གི་རྩ་བའི་རིན་ཐང་འདི་དག་འདོད་ཡོན་འདི་གི་གཡེང་རྒྱུ་མང་ཆེ་སོང་ན་དེ་100%་ཉམས་ནི་རེད་ཟེར། དེ་དངོས་ཡོད་གནས་ཚུལ་གྱི་སྟེང་ནས་དཔེར་ན་དེང་སང་གི་འབྱོར་ལྡན་དང་སྟོབས་ལྡན་གྱི་ལུང་པ་གི་དེ་ཚོའི་ནང་ནས་དཔལ་འབྱོར་ཡར་རྒྱས་ཤུགས་ཆེན་སོང་ན་དཔལ་འབྱོར་གྱི་ཁེ་ཕན་གྱི་སྟེང་ནས་མྱི་དང་མྱི་གི་འབྲེལ་བ་དང་མྱི་དང་མྱི་གི་བར་གྱི་འབྲེལ་བ་དེ་ཚོ་འགྱུར་བ་མང་སོང་ཁྱེར་འོང་ནི་གི་མྱི་གི་གཞི་རྩའི་རིན་ཐང་ད་རྩིས་ཇེ་ཆུང་བ་སོང་ན་ད་བྱམས་བརྩེ་ཟེར་གི་འདུག་རྒྱུ་ད་འདི་ཆེན་པོ་ད་རྩིས་ཇེ་ཆུང་ཇེ་ཆུང་བ་འགྱོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཟེར་ན། ད་གི་ཁྱེད་རྣམ་པས་ཡིན་ན་ཡང་གི་ཅིག་གིས་ད་ཆེན་པོ་དེ་བཞིན་རིམ་གྱིས་རིམ་གྱིས་བསམ་བློ་མ་བཏང་ན་ཟེར་ར། བསམ་བློ་མ་བཏང་ན་ལོངས་སྤྱོད་དང་འབྱོར་བ་འབའ་ཞིག་ག་དགའ་རྒྱུ་འོན་ཏེ་དུས་རབས་དང་མཐུན་པའི་བསམ་བློ་དང་དུས་རབས་ཀྱི་ཡར་རྒྱས་ཀྱི་ལྟ་བ་སིམ་མཁན་གྱི་མྱི་དེ་འདྲ་ཡང་ཡོད་ནི་རེད། མ་གཞི་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཟིག་ཁོ་འཇིག་རྟེན་པའི་སྤྱི་ཚོགས་ཟིག་ཡར་རྒྱས་སོང་ན་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལུགས་མཐུན་ཁྲིམས་མཐུན་གྱི་སྟེང་ནས་སོང་ན་དེ་ང་ཚོས་དགག་དགོས་པ་ཟིག་རྩ་བ་ཉིད་ནས་མ་རེད། རེད་དེ་ང་ཚོ་ད་དམིགས་བསལ་གྱི་ལམ་ཁ་ཟིག་འགྱོ་མཁན་གྱི་རིགས་ཡིན་དུས་རྒྱབ་ལ་རྟགས་གསར་བ་ཟིག་གོན་པ་ཙམ་གྱིས་ཉོན་མོངས་མེད་འགྱོ་ནི་མ་རེད། ད་ངི་ཆོས་མྱོང་བས་གྲུབ་དོན་ནི་རེད་ཡ། དེ་ཡི་སོང་ཙང་ང་ཅག་རྒྱུ་ནོར་ལོངས་སྤྱོད་ཟེར་ན་ཆི་ཟེར་ན་དགའ་བའི་སྲེད་པ་ཡོད་རེད་དེ། ཆི་ཐུབ་ཆུང་ཐུབ་ཀྱི་དེའི་གི་སྲེད་པ་དེའི་གི་རང་ཉིད་ཆོས་པ་ཟིག་ཡིན་པའི་རྩ་བའི་རིན་ཐང་དེ་མ་བརླག་པ་དེ་གལ་ཆེན་པོ་རེད་ད་གསུངས་ནི་རེད། ཉམས་བྱེད་འདོད་ཡོན་བདུད་ཀྱི་གཡབ་མོ་སྟེ། འདོད་ཆུང་ཆོག་ཤེས་སྔོན་བྱོན་དམ་པ་རྣམས་ཟེར་ན། ད་ང་ཅག་གི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཀྱི་ལམ་འདི་སློབ་སྦྱོང་བྱས་ནས་ལམ་ཁ་ནས་བྱོན་ཏེ་སྐྱེས་བུ་དམ་པ་རྣམས་ཕྱིར་བལྟས་ཟིན་ན་ད་གསུང་གོ། སྐྱེས་བུ་དམ་པ་རྣམས་འཚོ་བ་ཧ་ཅང་སྐྱོ་བོ། མཐུན་རྐྱེན་ཧ་ཅང་སྐྱོ་བོ་གི་འོག་ནས། ད་དོན་གཉིས་མཐར་ཕྱིན་པའི་ལམ་དུ་སྒྲུབ་ཐུབ་ཟིག་ཟེར། རང་གི་དོན་གཞན་གྱི་དོན་གཉིས་ཀ་སྒྲུབ་པའི་རྩེ་མོ་སོན་ཟིག་ཟེར། དེས་ན་ང་ཚོའི་གི་ལམ་འདི་ལམ་དམིགས་བསལ་བ་ཟིག་ཡིན་ཟེར། ང་ཚོའི་ལམ་འདི་དཔལ་འབྱོར་མེད་ན་རང་གཞན་གཉིས་ཀའི་དོན་རྩ་བ་ཉིད་ནས་སྒྲུབ་མི་ཐུབ་ནི་དེ་མོ་ཟིག་མིན་ཟེར། དཔེར་ན་ང་དེ་རིང་རོགས་སྐྱོར་གྱི་ཚོགས་པ་ཟིག་འདྲ་ཟིག་བཙུགས་ན། སྨན་ཁང་ཟིག་འདྲ་ཟིག་བཙུགས་ན། ང་དཔལ་འབྱོར་ཟིག་མེད་ན་ང་དེ་ལས་ཀ་སྣ་གཅིག་སྒྲུབ་ཐུབ་ནི་མ་རེད། རེད་དེ་སངས་རྒྱས་ཀྱི་ཆོས་ཀྱི་ལམ་འདི་ནི་དཔལ་འབྱོར་མེད་ན་ཡང་རང་གཞན་གཉིས་ཀྱི་དོན་གཉིས་ཀ་སྒྲུབ་ཚུལ་ཡོད་ནི་ལམ་ཟིག་ཡིན་ཟེར། རང་གི་དོན་གང་རེད་ཟེར་ན། སོ་སོའི་སེམས་ཀྱི་ནང་ན་སེམས་ཀྱི་འཇིག་རྟེན་དུ་ད་དངོས་གནས་འོད་གསལ་གྱི་སྒྲོན་མེ་སྒྲོན་ནས་ཤེས་བྱའི་གནས་ལུགས་མཐོང་བའི་ཤེས་རབ་ཀྱི་བློ་མིག་རྒྱས་རྒྱུ། དེ་གི་ཤེས་བྱའི་གནས་ལུགས་མཐོང་བའི་ཤེས་རབ་ཀྱི་བློ་མིག་དེ་ཡང་བསམ་པ་བཟང་པོའི་གྲོགས་དང་བཅས་ནས་མི་ཚེ་ཉམས་ལེན་ན་འཁྱེར་རྒྱུ་དང་། གཞན་གྱི་བསམ་བློའི་ནང་ཡང་སངས་རྒྱས་ཀྱི་ཆོས་ཀྱི་གཙུག་ལག་ལས་ཐོན་པའི་ཤེས་རབ་དག་གིས་མྱི་རེ་རེ་གི་སེམས་རྒྱུད་ཀྱི་རྨོངས་པ་སེལ་ལྟ་རྒྱུ། རང་གཞན་གཉིས་ཀའི་དོན་སྒྲུབ་ཚུལ་ཡོད་ད་གསུངས་ནི་རེད། སྔོན་གྱི་སྐྱེས་བུ་དམ་པ་རྣམས་དབུལ་བས་མ་མནར་དོན་གཉིས་རྩེར་སོན་པས་ཟེར། དཔེར་མཚོན་ན། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཟིག་ཡིན་ན། རྗེ་བཙུན་མི་ལ་རས་པ་ཁོང་ཕྱིའི་ཆ་ནས་འདིར་ཡོད་བལྟས་ན་རྒྱབ་རས་གླང་ཟིག་མེད་ནས། ལུང་པ་ཧ་ཅང་སྐྱོ་བོ་ཙག་རླུང་སེར་གསུམ་ལྡང་ས། ད་དེ་དེ་མོ་ཏག་ཏག་བྲག་ཁུང་གི་ནང་བསྡད་བསྡད་ནས། དེང་སང་གི་མྱི་གིས་བལྟས་ན་ད་ཧ་ར་ཕྱི་གི་སྤྱོད་པ་གི་འགྲོ་སྟངས་སྨྱོན་པའི་བཟོ་འདྲ་བོ་ཟིག་རེད། རེད་དེ་དེའི་ནང་སེམས་ཀྱི་འཇིག་རྟེན་དེ། ནང་སེམས་ཀྱི་འཇིག་རྟེན་དེ་གཏིང་དཔག་དཀའ་བའི་རྒྱ་མཚོ་ཆེན་པོ་ལྟ་བུ་ཟིག་རེད། ཁོང་གི་བསམ་བློའི་ནང་དེ་འདྲའི་གི་འཇིག་རྟེན་ཕུན་སུམ་ཚོགས་པ་ཟིག་རེད། དེ་འདྲའི་གཏིང་དང་མཐའ་མེད་པའི་གི་བསམ་བློ་གི་འཇིག་རྟེན་དེ་ལ། དེ་དང་མཚུངས་པའི་བདེ་སྐྱིད་ཟེར་རྒྱུ་དེ་ང་ཚོའི་ད་ལྟའི་སྐྱེ་བོ་ཕལ་པའི་སེམས་ནང་གི་བདེ་སྐྱིད་འདུས་པའི་ཚིག་འདིས་མཚོན་མི་ཐུབ་པའི། ད་ཟག་མེད་ཀྱི་དགའ་བ་ཁྱད་པར་ཅན་རྒྱས་བསྡད་ཡོད་མཁན་ཟིག་རེད། དེར་མ་ཟད་ད་རྗེ་བཙུན་གྱི་ཁོང་གི་འཕྲིན་ལས་དང་ཁོང་གི་གསུང་ཁོང་གི་མགུར་འདི་ཆེན་པོ་གི་ད་ལྟའི་དུས་ཡིན་ན་མྱི་མང་ཟིག་གི་སེམས་གསོ་ནི། མྱི་མང་ཟིག་གི་སེམས་དུ་དཀའ་ངལ་གི་སྐབས་སེམས་མ་ཧྲོ་ག་བཅུག་ན། ད་ལས་འབྲས་གི་ལྟ་བ་དང་འདི་ཆེན་པོ་གི་སྟེང་ནས་ཁོང་གི་གསུང་རྩོམ་དུ་ད་ལྟའི་དུས་ཡིན་ན་མྱི་མང་ཟིག་གི་བསམ་བློ་གི་ཁྱིམ་གཞིས་ལྟ་བུ་ཟིག་ཆགས་བསྡད་ཡོད་ནི་རེད་ཟེར་ནི་རེད། དེས་ན་དེ་ཆ་ག་དཔེ་ལྟོས་ད། མཐུན་རྐྱེན་གི་དབུལ་བས་མ་མནར་ཟེར་ནི་རེད། མཐུན་རྐྱེན་གི་མ་འཛོམས་པ་དེས་ཁོ་ཚོའི་མི་ཚེ་དེ་ཕམ་ཁའི་ལམ་དུ་ཕྱིན་ཡོད་པ་མ་རེད་ཟེར་ནི་རེད། དོན་གཉིས་རྩེར་སོན་པའི་འཕྲལ་ཕུགས་ཁེ་ཉེན་གང་ཆེ་དཔྱོད་ཅིག་ཨང་ཟེར་ན། ད་གནས་སྐབས་ཙམ་མ་རྒྱུ་ལོངས་སྤྱོད་ཟིག་ག་ཕྲན་ཚེགས་ཕྲན་ཚེགས་ཟིག་ལག་ག་ཡོང་ན། ཕུགས་ཀྱི་འཇིག་རྟེན་པ་རེད་ཟེར་ན་འཇིག་རྟེན་པ་ཅིག་ག་མིན་ནི་གྲྭ་བ་འདྲ་ཟིག་ཡིན་ནི་དགའ་པོ་ཟིག་རེད་ཟེར་ན། གྲྭ་བ་རེ་ཟིག་རེད་ཟེར་ན་སློབ་སྦྱོང་ཅིག་ག་ཡེ་མ་ནི་ཐོས་བསམ་ཆོས་ཅིག་ག་མ་ནི་འདི་མོ་ཟིག་ཡིན་ནི་དགའ་གི་ན། གནས་སྐབས་དཔལ་འབྱོར་ཕྲན་བུ་ཕྲན་བུ་ཟིག་གི་དོན་དག་ག་འཇིག་ནི་དགའ་གི། འཕྲལ་དང་ཕུགས་གཉིས་ཀ་ཁེ་ཉེན་གང་ཆེ་ག་ལེ་ག་ལེ་བྱས་དཔྱད་པ་ཐོངས་ད་གསུངས་ནི་རེད། གདོལ་སྤྱོད་ཆེན་པོའི་རྗེས་འཇུག་གཡོ་ཁྲམ་མཁན། ཆོས་མིན་སྤྱོད་པའི་ཐན་སྙེའི་མགོ་འཕང་མཐོ། གཏོར་བྱ་གོད་སྲི་ཐུགས་དང་ཚུལ་ཁྲིམས་ཀྱིས། སྐྱིད་སྡུག་སྙེ་མའི་མགོ་བོ་དམན་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར། ད་བསྟན་པའི་སྒྲོན་མེ་ངི་ཆ་གྲྭ་རྐྱང་སློབ་གཉེར་ར་ཆ་སེམས་གསོ་གནང་གི་ནི་རེད་ར། སེམས་ཕམ་མི་དགོས་ཟེར། དགོན་པ་གྲྭ་ཚང་ཟིག་གི་ནང་ཡིན་ན་ཡང་། ད་གི་གཅིག་གི་རྟགས་འདི་འཛིན་ནི་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་མཁན་གི་ནང་ཡིན་རུང་། དངོས་གནས་དྲང་གནས་གི་ད་ཁྱིམ་པའི་སྤྱོད་པ་ཟིག་དང་གཉིས་སུ་མེད་མཁན། དེ་ནས་ད་སོ་སོའི་ཁེ་ཕན་གི་དོན་དག་ག་གཡོ་ཁྲམ་འདྲ་མི་འདྲ་ཡིན་ན་ད་རྒྱུ་ནོར་ལོངས་སྤྱོད་གི་དུ་སུ་བཏང་ནས་ཧ་ར་དེ་ན་མགོ་འཕང་མཐོ་བོ་ལོག་ན་ད་ཅན་པོ་དུ་གཅིག་མྱི་ཟིག་གི་བྱ་བ་སོང་ན་མྱི་ཆབ་ཆོད། མྱི་ཟིག་གི་དེ་སྤུས་ལེན་འཆམ། གི་ཆ་སོང་ན་མྱི་ཟིག་གི་སྙིང་ལ་མི་མེད་ནི་འདྲ་ཟིག་ཡིན་ན་ཐང་ཟེར་ནི་རེད་ར། དེ་ཡིན་ན་ཐང་ཟེར་ནི་དེ་ཅན་པོ་དུ། རྒྱལ་བ་སངས་རྒྱས་ཀྱི་རྟགས་བཟུང་བ་ཡོད་བཟུང་ཙམ་ཞིག་ཡོད་པ་རེད་མ་གཏོགས་ཆོས་མིན་སྤྱོད་པ་རེད་ཟེར། ཆོས་མིན་སྤྱོད་པ་དེ་ཁོང་གི་དཔེ་ཟིག་སྦྱར་ན་སྟོན་ཁ་ཞིང་གི་ནང་ནས་ནས་གི་སྙེ་མའི་ནང་འབྲི་རྡོག་ལྕགས་ཀྱི་མེད་ནི་ཅན་པོ་དེ་གྲངས་ཁ་རེ་ར་ལངས་འདུག་ནི་རེད། འབྲི་རྡོག་ཡོད་ནི་གི་མགོ་མ་ར་འདི་རེ་བཀུག་འདུག་ནི་ར་དེ་དཔེ་སྦྱར་གོ་ནི་རེད། ཆོས་མིན་སྤྱོད་པའི་ཐན་གི་སྙེ་མ་འདི་ཞིང་གི་ནང་སྐྱེས་འདུག་ནི་འདི་མགོ་འཕང་ཡ་ར་མཐོ་རྒྱུ་རེད་ཟེར་ནི་རེད། གཏོར་བྱ་གོད་སྲི་རེ་ཡིན་ན་ཐུ་བ་དང་ཚུལ་ཁྲིམས་ཀྱི་བཅུད་དང་ལྡན་པའི་གི་སྙེ་མ་འདི་ཙི་གེ་ཟིག་མགོ་བོ་དམན་ན་ཐང་ད། དེ་སེམས་ཕམ་མི་དགོས་ཟེར་ན་གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར། ཁོ་ཚོས་ད་ཕྱི་སོ་ནས་བལྟས་ན་རྣམ་པ་འདྲ་ཆགས་པོ་རྒྱུ་ནོར་ལོངས་སྤྱོད་ཡོད་པ་དབང་ཐང་ཁེ་གྲགས་ཡོད་པ་རྣམ་པ་རྫིག་པོ་ཟིག་བསྟན་ནི་དེ་མོ་ཡིན་ནི་རེད་ད། དོན་ལ་ཁོ་ཚོའི་བསམ་བློ་དང་ནང་འགལ་ཟིག་གི་འཚོ་འདུག་ཟེར་ནི་རེད། ད་གྲྭ་བ་ཟིག་རེད་ཟེར་ན་གྲྭ་བ་ཟིག་མིན་ནི་འདྲ་འདྲ། མ་རེད་ཟེར་ན་ཡིན་ནི་འདྲ་འདྲ། ད་དཔེ་དུ་ཅིག་དེ་མོ་ཟིག་གི་ལམ་ཟིག་ག་འཇོག་གི་འཇོག་དགོས་ན་སེམས་ནང་ཟིག་ཡང་བཀག་རྒྱ་ཟིག་ཡོད་ནི། ཡ་གྲྭ་བ་ཟིག་གི་ལམ་མ་འཇོག་དགོས་གི་ཟེར་ན་གྲྭ་བའི་ལམ་དེ་རིན་ཐང་ཆེ་མཐོང་འདི་མཐོང་མེད་ནི། ཁོ་ཚོའི་སེམས་འདི་ནང་འགལ་དང་རྙོག་འཛིང་ཟིག་གི་གང་དུ་ཡོད་ཟེར་ནི། དེ་བལྟས་ན་ང་ཅིའི་གཏོར་བྱ་གོད་སྲི་རེད། སོ་སོའི་ལམ་འདི་ནས་སོ་སོ་མིང་དོན་མཚུངས་པ་ཟིག་སོང་ན། གནས་སྐབས་མཐར་ཐུག་གཉིས་ཀ་སོ་སོའི་སེམས་དེ་གདེང་ཆོད་པ་ཟིག་དང་སོ་སོའི་མི་ཚེ་དེ་རང་གི་སེམས་མ་ཤི་བའི་ཉིན་ཀར་འགྱོད་པ་མ་བྱུང་བ་ཞིག་བྱུང་ཟེར་ནི་རེད། དེ་ཡིན་སོང་ན། སེམས་མ་ཕམ་འདི་གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་གསུངས་ནི་རེད། བསྟན་པའི་སྒྲོན་མེ་དག་གསུངས་ནི་རེད་ཡ། དེ་ནས། བླ་མ་ལ་གོས་མཐོ་ལ་ཕྲག་དོག་མེད། དམན་ལ་བརྩེ་སོགས་ནང་ནས་དུར་གྱུར་ན། ཕྱི་ལྟས་ཅོལ་ཆུང་སྐྱེ་བོའི་ངག་ཚུལ་ལ། མི་སྙན་གྱོང་བོར་སྣང་ཡང་སྐྱོན་མེད་པའི། ཕྱི་འཇམ་ཁོང་རྩུབ་སྤྱོད་པ་སྤོངས་ཤིག་ཨང་ཟེར། ད་རུང་སློབ་གཉེར་གྱི་དངོས་གཞི་འདྲ་བོ་མ་ཐུག་ནས་ངི་ན་ཁོང་གི་ཀུན་སྤྱོད་ཀྱི་སྟེང་ནས་ང་ཅག་རེ་བ་ཟིག་སྐོར་ཟིན་ཟིན་གོ། འདིའི་གི་ཀུན་སྤྱོད་འདི་དག་མྱི་ཟིག་གི་རང་གི་མི་ཚེ་ལྟ་ཚུལ་ཟིག་རེད། འདིའི་གི་མི་ཚེ་གི་ལྟ་ཚུལ་འདི་དག་གི་ང་ཅག་གི་སློབ་སྦྱོང་གི་ཐད་དུ་ཤུགས་རྐྱེན་ངེས་ཅན་ཐེབས་ནི་རེད། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། གཙོ་བོ་དུ་མྱི་ཟིག་གི་ནང་བསམ་བློའི་ནང་ནས་ཅིག་བབ་ཆགས་པོ་ཟེར་རྒྱུ་གལ་ཆེན་པོ་རེད་ཟེར་གོ། དེ་ཆི་མོ་ཟིག་རེད་ཟེར་ན། ད་དེང་སང་གི་སྐད་ཀྱི་ཟིག་གི་ཀུན་གཞི་ཟེར་རྒྱུ་ཟིག་བཤད་གོ་ནི་རེད། ཀུན་གཞི། ཀུན་གཞི་འདི་སྔ་ན་གི་ཆ་ག་ཡོད་རྒྱུའི་ཐ་སྙད་ཙམ་མ་རེད། རྒྱ་སྐད་ཀྱི་སྟེང་ནས་ཟེར་བསྒྱུར་འོང་ནི་ཟིག་རེད། ད་འདི་གི་སེམས་བྱུང་དུ་དཔེ་མེད་གལ་ཆེན་པོ་ཟིག་རེད་ད། ད་སེམས་བྱུང་ཟེར་མི་མི་ཤེས། འདི་གི་བསམ་བློ་འདི་རྒྱ་སྐད་ཀྱི་ཅིན་ཝེ་ཡི་ཟེར་ནི་རེད། ཅིན་ཝེ་ཡི་ཟེར་ནོ་དུ་སི་ར་གི་ཅིག་གི་ཀུན་གཞི་ཟེར་བསྒྱུར་ནི་རེད། ཀུན་གཞི་ཟེར་རྒྱུ་བོ་དུ་ཆི་མོ་ཟིག་རེད་ཟེར་ན། ད་དཔེར་ན་རྒྱ་ཆ་ག་ཡིན་ན་རང་བྱུང་བ་ཀུན་གཞི་ཡོད་པ། ཤེས་རབ་བ་ཀུན་གཞི་ཡོད་པ། འདི་མོ་ཟིག་ད་ནི་རྒྱ་ཆ་མ་རེད། ནུབ་ཕྱོགས་ཀྱི་བསམ་བློའི་ནང་དེ་མོ་མང་བཤད་ནི་རེད། དེའི་ཟིག་ང་ཆ་ག་འཇིག་རྟེན་གྱི་མྱི་ཟིག་འདྲ་ཟིག་གི་དཔལ་ཡོན་ན་བརྩི་འཇོག་ཡོད་རྒྱུ་དང་ཤེས་རབ་བ་བརྩི་འཇོག་ཡོད་རྒྱུ་དང་ཧ་ལས་པའི་གལ་ཆེན་པོ་རེད། བྱམས་བརྩེ་བརྩི་འཇོག་ཡོད་རྒྱུ། ངེས་པ་དོན་གྱི་རིན་ཐང་ཅན་པོ་འདི་གི་རིན་ཐང་འདི་ཁས་ལེན་རྒྱུ་དང་རིན་ཐང་བརྩི་བཀུར་ཡོད་རྒྱུ་དང་ཧ་ལས་པའི་གལ་ཆེན་པོ་རེད། ངེས་པ་དོན་གྱི་རིན་ཐང་བརྩི་བཀུར་ཡོད། རིན་ཐང་དེ་དག་ལྡན་པའི་མྱི་བརྩི་བཀུར་ཡོད་ན། དེ་ནས་སོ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 ་ཡང་རང་གི་ཐད་ནས་སོ་སོའི་ལྟ་ཚུལ་གྱི་ཐོག་ནས་ལྟ་ཚུལ་མཁྲེགས་པོ་བཟོས་ན་དེ་མི་སྐྱོན་ཟིག་མྱི་ཟིག་གི་བརྫིས་བརྫིས་གཉིས་ཀ་ཁ་ཉན་དགོས་ནི་དེ་མོ་ཟིག་ཡིན་དགོས་ཡིན་ངེས་པ་རྩ་བ་ཉིད་ནས་མེད་ཟིག་རེད། དེ་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་དེ་རྩ་བ་ཉིད་ནས་སེམས་ནང་ནས་གུས་བཀུར་ཟིག་མེད་སོང་དུས་ད་མྱི་དེ་ཧ་ལས་པའི་ཁྱད་མཚར་ཟིག་ག་ལོག་འགྱོ་ནི། རིག་གནས་གསར་བརྗེ་ཆེན་པོ་ལྟ་བུ་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་ཞ་ཡི་ན་ཆུང་ཅག་གིས་ད་སྟ་རེ་དང་རལ་གྲི་བཟུང་ནས་སོང་འདི་ད་དཔལ་ཡོན་ཐམས་ཅད་པོ་ཁྲག་ལ་བྲིས་བཞག་ནི་རེད། མེད་པར་བཏང་བཞག་ནི་རེད། ཨུ་རུ་སུ་ནས་ཡང་དམར་པོའི་གསར་བརྗེ་གི་དཔལ་ཡོན་ཐམས་ཅད་པོ་ཁྲག་ལ་བྲིས་བཞག་ནི་རེད། གནའ་བོའི་རྒྱ་གར་ཡང་མུ་སི་ལིམ་གི་ཆོས་ལུགས་ཀྱི་སོང་ནི་གནའ་བོའི་དཔལ་ཡོན་ཐམས་ཅད་པོ་ཁྲག་ལ་བྲིས་བཞག་ནི་རེད། ཡིན་དང་མིན་གི་ཤེས་རབ་དང་དཔལ་ཡོན་འདི་བརྩི་བཀུར་ཡོད་རྒྱུ་གལ་ཆེ་གི། འགྲོ་བ་མིའི་རིགས་ཀྱི་ཤེས་རིག་འདི་དཔལ་ཡོན་སྔ་མ་སྔ་མ་ཕྱི་མ་ཕྱི་མའི་བརྩི་བཀུར་ཡིན་དུ་ཐོན་གྱི་རུང་ནི་མ། སྔ་མ་སྔ་མ་ཕྱི་མ་ཕྱི་མའི་རྡོག་རྫིས་ཡིན་ཐོན་གྱི་རུང་ནི་མ་རེད། ད་ང་ཅི་ཧ་གོ་དགོས་གི། རེད་དེ་སྔ་མ་སྔ་མའི་བློ་གྲོས་མ་འདང་ས་དང་མ་ཤོད་ས་ང་ཚོའི་བསམ་བློ་གསར་བ་དང་ལྟ་བ་གསར་བ་གི་ཁ་གསབ་རྒྱབ་སྣོན་ན་ཆོག་ནི་རེད་དེ། གཞི་རྩའི་ཆ་ནས་ཅིག་དཔལ་ཡོན་འདི་བརྩི་བཀུར་ཡོད་དགོས་གི། དཔལ་ཡོན་ཟེར་གི་འདུག་རྒྱུ་དེ་གང་གི་གྲུབ་བོ་ནི་རེད་ཟེར་ན། དཔེར་ན། གནས་ལུགས་མཐོང་བའི་ཤེས་རབ་ཟེར་ན་ཆོག་གི། སེམས་བཟང་པོ་ད་བྱམས་པ་བརྩེ་བ་སྙིང་རྗེ་ཟེར་གི་འདུག་རྒྱུ་འདི་ཅན་པོ་འདི་གི་རིན་ཐང་འདི་འགྲོ་བ་མི་ཐུན་མོང་གི་རིན་ཐང་ཟིག་རེད། འདི་ཆོས་ལུགས་གཅིག་གི་ཚད་བཀག་ལས་འདས་སོང་ནི་རེད། བརྩེ་བ་སྙིང་རྗེ་ཟེར་གི་འདུག་རྒྱུ་དེ་ནང་པའི་ཆོས་ལ་དད་པ་ཡོད་ནི་ཆ་གི་རྩ་ཆེན་པོ་ཟིག་ག་བརྩི་ནི། ནང་པའི་ཆོས་ལ་དད་པ་མེད་ནི་ཆ་གི་རྩ་མི་ཆེ་ནི་ཟིག་ག་བརྩི་ནི་དེ་མོ་ཟིག་གཏན་ནས་མ་རེད་ཟེར། བརྩེ་བ་སྙིང་རྗེ་ཟེར་རྒྱུ་དེ་སྲོག་ཆགས་ཡོད་དོ་ཅོག་སེམས་ཅན་ཡོད་དོ་ཅོག་ག་ཉེ་བར་མཁོ་ནི། སེམས་ཅན་ཡོད་དོ་ཅོག་ག་ཕན་བདེ་འབྱུང་བྱེད་ཀྱི་ བསམ་བློ་ཟེར་དུས་འདིའི་བསམ་བློ་འདི་གི་རིན་ཐང་དེ་རིག་གནས་བྱེ་བྲག་པ་ཟིག་དང་མི་རིགས་བྱེ་བྲག་པ་ཟིག་དང་རྒྱལ་ཁབ་བྱེ་བྲག་པ་ཟིག་གི་ཚད་བཀག་ལས་བརྒལ་ནས་འགྲོ་བ་མི་ཐུན་མོང་གི་ཡོན་ཏན་རེད་ཟེར། དེ་བཞིན་དུ་མྱི་ཟིག་གི་དངོས་པོའི་གནས་ལུགས་ཟེར་རྒྱུ་ཧ་གོ་ནས་དངོས་ཡོད་བདེན་པ་ཟེར་རྒྱུ་དེ་ཧ་གོ། དངོས་ཡོད་བདེན་པ་དེ་ཁས་ལེན། དངོས་ཡོད་བདེན་པ་བརྩི་བཀུར་བྱེད་རྒྱུའི་བསམ་བློ་འདི་ཡང་དེ་ལྟ་བུའི་རིན་པོ་ཆེ་རེད་ཟེར། འདི་འདྲའི་གི་རིན་པོ་ཆེ་དེ་དག་བརྩི་བཀུར་བྱེད་དགོས་ཟེར། ང་ཚོའི་མེས་པོ་གོང་མ་གི་ནང་ནས་ཡིན་ན་བྱམས་བརྩེ་ཉམས་སུ་ལེན་མཁན། ཤེས་རབ་ཉམས་སུ་ལེན་མཁན་གི་སྐྱེ་བོ་འདི་དག་གུས་བཀུར་བཀུར་རྒྱུ་ཡིན་ཟེར་ནི་རེད་ཡ། དེ་གུས་བཀུར་བཀུར་རྒྱུ་ཡིན་ཟེར་ནི་རེད། དེ་དག་ལ་གུས་བཀུར་རྩ་བ་ཉིད་ནས་མེད་པ། ད་དབང་དང་རྒྱུ་འབའ་ཞིག་ལ་སྐྲག་དབང་དང་རྒྱུ་འབའ་ཞིག་ལ་གུས་པར་བྱས་ན། ད་དེ་ལོག་པའི་ལམ་ཧ་ལས་པ་ཡིན་ཟེར་ནི་རེད། དེང་སང་ང་ཚོས་ཡིན་ན་རིག་གནས་དགག་སྒྲུབ་ཀྱི་བསམ་བློ་གསར་བ་འདི་རིགས་ཚུར་ལམ་ཁྱེར་ནས་ཡོང་གི་ཡོད་ན། མ་གཞི་ཁོ་རིག་གནས་དགག་སྒྲུབ་ཟེར་རྒྱུ་དེ་བྱེད་ཆོག་པ་རེད། བསམ་བློ་བཏང་ཆོག་ནི་རེད། སོ་སོའི་ལྟ་བ་བཤད་ཆོག་ནི་རེད། ད་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་དང་ཤེས་རིག་ཡོད་ཚད་རྩིས་མེད་དུ་བཏང་ནས། ད་སྔ་བསྐྲུན་པའི་དཔལ་ཡོན་ཡོད་ཚད་པོ་ད་ཅིག་ཆི་ཟིག་ཐན་ལྟས་ཟིག་ག་བརྩི་རྒྱུའི་བསམ་བློ་འདི་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་རེད་ད་གསུང་གོ་ནི་རེད་ད། ད་འདི་ནས་ཆི་ཟིག་གསུངས་ནི་རེད་ཟེར་ན། བླ་མ་བླ་གོས་ཟེར་ནི་རེད། བླ་མ་བླ་གོས་ཟེར་རྒྱུ་དེ། བླ་མ་ཟེར་རྒྱུ་དེ་གོང་མ་གི་དོན་རེད། གོང་མ་ཟེར་རྒྱུ་དེ་མི་རབས་སྔོན་མ་གི་དོན་དག་མ་རེད། གོ་གནས་མཐོན་པོ་གི་དོན་དག་ཡང་མ་རེད། གོང་མ་ཟེར་རྒྱུ་དེ་སྐབས་འདི་ནས་གི་གོང་མ་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་བ་བྱས་པའི་གི། ད་ཀུན་སྤྱོད་ཁྱད་པར་ཅན་ལྡན་མཁན་དང་། དངོས་པོའི་གནས་ལུགས་ན་དངོས་པོའི་བདེན་པ་མཐོང་བའི་ཤེས་རབ་ལྡན་མཁན་གྱི་སྐྱེས་བུ་དམ་པ་དེ་དག་སྐབས་འདི་ནས་བཤད་ནས་གོང་མའམ་བླ་མ་རེད། དེ་ལ་གུས་པ་ཡོད་དགོས་ནི་རེད་ཟེར། སྐྱེས་བུ་དམ་པའི་གྲུབ་འབྲས་དང་སྐྱེས་བུ་དམ་པའི་བྱས་རྗེས་དེ་ང་ཚོས་ཁས་ལེན་དགོས་ནི་རེད། ང་ཚོའི་ད་ལྟའི་དུས་རབས་དུས་རབས་21་ག་གི་ཆ་འདི་རིགས་བརྩིས་ན། ད་ང་ཅག་གི་དཔེ་ཟིག་བསྡུར་རྒྱུ་ཡོད་གི་ཟེར། ད་ང་ཅག་གི་ལོ་ངོ་ཁྲི་སྟོང་ཁྲི་ལྔ་དྲུག་ཟིག་གི་སྔོན་ན་བརྩིས་བཞག་གོ་ཁ་ཡིན་ན། ང་ཅག་གི་ཤིང་ལོ་གོས་སུ་གོན། ང་ཅག་བྲག་ཕུག་ཟིག་གི་ནང་འདུག་ང་ཅག་གི་སོང་ནི་ད་རང་བྱུང་གི་ད་ཅིག་འབའ་འབུ་ཙ་ཙིག་ཡིན་ན་ཆོག་གི། གཅན་གཟན་རི་དྭགས་ཡིན་ན་བསད་ནི་དེའི་ཆག་ཤ་རློན་པ་ཟ་ནི་འཚོ་བ་རོལ་རྒྱུ་མ་གཏོགས་ཐབས་ཤེས་ཡོད་མ་རེད་ཟེར། རེད་དེ། ང་ཚོ་སྐྱེས་པའི་དུས་ནས་རྒྱབ་བ་གོན་པ་ཡིན་ན་དར་ཟབ་སྣ་ཚོགས་གོན་རྒྱུ། དེ་བཞིན་དུ་ཁང་བ་ཡིན་ན་བཟོ་བཀོད་འདྲ་མི་འདྲ་གི་ནང་འདུག་རྒྱུ། ཟ་རྒྱུ་འདྲ་མི་འདྲ་གོན་རྒྱུ་ཡོད་པ་འདི་གི་དཔལ་ཡོན་དེ། མི་རབས་ཁྲི་སྟོང་ཟིག་ག་འགྲོ་བ་མིའི་རིགས་ཀྱི་དཀའ་ལས་བརྒྱབ་ནས་རྔུལ་ཆུ་གཏོར་ནས་བསྐྲུན་ཁྱེར་ཡོང་ནི་དཔལ་ཡོན་ཟིག་རེད། དེས་ན་ང་ཚོ་སྐྱེས་པའི་དུས་ནས་ང་ཚོ་སྤྲིན་གྱི་འཇིག་རྟེན་ཟིག་ག་གི་ཆ་འཚོ་བསྡད་ཡོད་གི། དེས་ན་ང་ཚོ་ཡབ་མེས་གོང་མ་རྣམས་ཀྱི་དྲིན་དེ་ཤེས་དགོས་གི། དེ་ལྟར་སྐྲུན་མཁན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ད་གི་ཆ་དགོན་པ་ཟིག་ག་ཆ་བཞག་ན་དགོན་པའི་ནང་ཐོན་ན་གི་ཆ་སློབ་གཉེར་རེ་ས་ཡོད་གི། ཡ་གི་ཆ། སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་དག་གི་གསུང་རབ་པོ་ཏི་འདི་མོ་ཟིག་བྲིས་མེད་ན། ད་ལྟ་ང་ཚོ་གསུང་རབ་འདི་དག་གི་ནང་ན་ཡོད་པའི་བརྗོད་གཞི་མང་ཙམ་ཡང་གོ་ཐུབ་ནི་མ་རེད། འདི་ཐམས་ཅད་སྔ་མ་སྔ་མའི་བཀའ་དྲིན་ལ་བརྟེན་ནས་བཀའ་དྲིན་ནང་གི་གཅིག་གི་འཇལ་ས་ཡོད་ནི་རེད་ཟེར། དེ་འདྲའི་གི་སྐྱེས་བུ་དམ་པའམ་བླ་མ་གོང་མ་དེ་ང་ཚོ་སེམས་ནང་ནས་གུས་པ་ཡོད་དགོས་གི་ཟེར། གུས་པ་ཡོད་ཟེར་ནོ་དེ་ཁྱོད་ཆོས་ལྟ་བ་ཡོད་མི་ཆོག་གི། ཁྱོད་བསམ་གཞིག་བཏང་མི་ཆོག་གི། ཤེས་རབ་སྐྱེ་མི་ཆོག་གི། དེ་མ་རེད། ད་དེ་གུས་པ་དེ་གི་ཅིག་ཁྱད་པར་ཞིག་དགོས་ནི་རེད། སོ་སོ་ལ་སོ་སོའི་ཁེར་ཚུགས་ཀྱི་ལྟ་བ་ཞིག་ཡོད་པ་དང་གུས་པ་ཡོད་པ་གཉིས་གཏན་ནས་འགལ་བ་མ་རེད། དེ་འགལ་དུས་ད་ཀུན་སྤྱོད་ཀྱི་ཐོག་ཆག་ཁྲིམས་ཤོར་གོ་ནི་རེད། དེ་གི་གུས་པ་བྱེད་པའི་ཡུལ་ལ་ང་ཚོས་ཏན་ཏན་གུས་པ་ཡིན་ན་འགྲིག་ནི་རེད་ར། གུས་པ་ཟེར་རྒྱུ་དང་བརྩི་བཀུར་ཟེར་རྒྱུ་དེ་སོ་སོའི་རྒྱུན་མི་འཆད་ཀྱི་ཆི་ཟིག་གོ་ནི་ཀུན་སྤྱོད་ཀྱི་ལྟ་བ་ཞིག་རེད། བླ་མ་བླ་གོས་མཐོ་ལ་ཕྲག་དོག་མེད་ཟེར། ད་དེ་འདྲའི་གི་སྐྱེས་བུ་དམ་པ་གོང་མ། ལྷག་པར་དུ་ང་ཚོའི་ཆོས་ཀྱི་ནང་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་མིང་དང་དོན་མཚུངས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་ཨ། དེ་མ་གཏོགས་ང་ཚོ་ཡང་བོད་གངས་ཅན་གྱི་རྒྱུ་ད་སངས་རྒྱས་ཀྱི་ཆོས་དར་ལུགས་འདྲ་ཟིག་གི་དབང་གི། ད་ཅིག་དབང་དང་དྲེགས་པ། ད་ཆབ་སྲིད་ཀྱི་ཁེ་དབང་མང་ཟིག་དང་འདྲ་མ་འདྲ་ཡིན་ནོའི་ཁྲོད་ནས་མིང་ཙམ་གྱིས་ཆེན་པོ་གི་མིང་བཟུང་བ་མ་གཏོགས་དོན་གྱི་རིན་ཐང་མེད་མཁན་ཡང་ཡོད་ནི་རེད་ར། དེ་ཚོ་མིང་ཆེན་པོ་ཟིག་ཡོད་པ་ཙམ་གྱིས་གུས་བཀུར་བྱེད་དགོས་ངེས་ཡོད་མ་རེད། རེད་དེ། ཆོས་བརྒྱུད་གྲུབ་མཐའ་རིས་མེད་གང་གི་ནང་ནས་ཡང་ངེས་པ་དོན་གྱིས་ཆོས་ཉམས་སུ་ལེན་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་དེ་དག་ང་ཚོས་གུས་བཀུར་གྱི་ཡུལ་རེད་ད་གསུང་དགོས་ནི་རེད། ད་མཐོ་ལ་ཕྲག་དོག་མེད་ཟེར་ན་ད། ད་ཕྲག་དོག་ཟེར་རྒྱུ་དེ་སེམས་བྱུང་ཧ་ཅང་སྡུག་པོ་རེད་ར། དེ་ལོ་ཆུང་ཆུང་ང་ཡོད་རྒྱུ་ཟིག་རེད། འབྲིང་ང་ཡོད་རྒྱུ་ཟིག་རེད། ལོ་ལོན་ན་ཡོད་རྒྱུ་ཟིག་རེད། སྔོན་ཟིག་ག་གཅིག་གིས་ང་དྲི་བ་ཟིག་མྱོང་། སེམས་བྱུང་51་གི་ནང་ནས་དེ་སྡུག་མེད་ནོ་ཆི་ཟིག་རེད་ཟེར། ང་ཐེངས་དང་པོ་རང་བསམ་བློ་འདྲ་མ་བཏང་། ཕལ་ཆེར་ཁོང་ཁྲོ་མིན་འགྲོ། ད་ཁོང་ཁྲོ་དེ་མྱི་འདི་ལམ་སང་མྱི་དེ་འཛིན་འཇོག་གི་ཟེར་ནས་འདི། ད་ག་ནས་ད་གིན་ག་ལེ་བསམ་བློ་བཏང་ནོ། ད་ང་བལྟས་ན་ཕལ་ཆེར་ཕྲག་དོག་ཡིན་རྒྱུ་རེད། ཕྲག་དོག་ཟེར་རྒྱུ་དེ་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་སེམས་རེད། ད་དེ་ལས་སྡུག་པ་ཟིག་གང་ཡོད་ནི་རེད། གཅིག་ག་ཡག་པ་བཟུང་ན་མི་དགའ་ནི་རེད་ད། གཅིག་ག་ཡག་པ་བཟུང་ན་མི་དགའ་ནི་སེམས་འདི་འདྲ་འདྲའི་སེམས་སྡུག་པོ་ཟིག་ཡོད་ནི་མ་རེད་ཟེར། ད་གི་དེ་གྲོགས་པོ་ནང་ཕན་ཚུན་ཡིན་ན་འདྲ་གི། ཆི་ཟིག་གི་ནང་ཡིན་ན་ཕྲག་དོག་གི་སེམས་དེ་དངོས་གནས་དྲང་གནས་གི་ཧ་ཅང་སྐྱོ་བོ་རེད། ལྷག་པར་དུ་ཕྲག་དོག་ཟེར་རྒྱུ་དེ་རིགས་གཅིག་པ་གི་ནང་ཡོང་རྒྱུ་ཟིག་ནི་རེད། ཤིང་བཟོ་ཤིང་བཟོའི་བར་ཕྲག་དོག་ནི་རེད། ལྷ་བཟོ་ལྷ་བཟོའི་བར་ཕྲག་དོག་ནི་མིན་ན་ཤིང་བཟོ་ལྷ་བཟོ་ཕྲག་དོག་ནི་མ་རེད། ལས་རིགས་གཅིག་པ་དང་རིགས་གཅིག་པ་ནང་དེ་ཕྲག་དོག་འདི་ཡོང་རྒྱུ་ཟིག་ཡིན། དེ་གི་ད་དེང་སང་ད་ཡང་འགྱུར་བ་སོང་ན་ཐང་། ད་འཛམ་གླིང་གི་དཔལ་ཡོན་གི་འགྱུར་བ་གི་བུད་མེད་ལྟ་བུ་ཟིག་ན། ཁོ་ཚོའི་ཐོབ་ཐང་གི་འགྱུར་བ་གི་དབང་གིས་ལས་རིགས་གི་སྟེང་ན་དམིགས་འབེན་གི་སྟེང་ན་འགྱུར་བ་འགྱོ་གོ་ནི་རེད་མ་གཏོགས། སྔོན་ཆད་གི་དུས་ཟིག་ན་ཡང་སྐྱེས་པ་བུད་མེད་གཉིས་ཀྱི་ཕྲག་དོག་གི་སོགས་ཡང་མི་འདྲ་ཟིག་ནི་རེད། བུད་མེད་ལྟ་བུ་ཟིག་ན་ད་གཙོ་བོ་རྒྱན་ཆ་གི་སྐོར་འདྲ་འདྲ། ད་ཅིག་མཛེས་པ་དང་ཡག་གི་སྐོར་དང་འདིའི་ཕྲག་དོག་ཡེ་ཟིག་ནི། འོ་སྐྱེས་པ་ཟིག་ན་ད་ལས་རིགས་གི་སྐོར་དང་གྲུབ་འབྲས། དཔལ་འབྱོར་གི་གྲུབ་འབྲས་དང་འདི་གི་སྐོར་ལ་གྲུབ་འབྲས་ཡེ་ཕྲག་དོག་ཡེ་ཟིག་ནི་རེད། དེ་བཞིན་དུ་ད་སློབ་གཉེར་བ་ཟིག་ནའང་སློབ་གཉེར་གྱི་གྲུབ་འབྲས་ཀྱི་ཐོག་ནས་འགྲན་རྩོད་དང་། འགྲན་རྩོད་དང་ཕྲག་དོག་གཉིས་ཀ་གཅིག་མ་རེད། ད་ཁ་གོ་བ་ཅིག་ག་ འགྲན་རྩོད་ཟེར་རྒྱུ་གི་ཐ་སྙད་དེ་དེང་སང་གི་དུས་མིང་ཚིག་སྡུག་ཤོས་ཟིག་ག་བརྩི་གི་ཡོད་མ་རེད་ད། འགྲན་རྩོད་ཟེར་གི་འདུག་རྒྱུ་དེ་འགྲོ་བ་མིའི་དཔལ་ཡོན་ཡར་རྒྱས་འགྱོ་བྱེད་གི་མཐུན་ཕྱོགས་གི་མིང་ཚིག་ཟིག་ངོས་འཛིན་དགོས་ནི་རེད། ཁེ་ལས་དང་ཁེ་ལས་གི་བར་འགྲན་རྩོད་ཡོད་ནི་རེད། རེད་དེ་ཁེ་ལས་དང་ཁེ་ལས་བར་གི་འགྲན་རྩོད་དེ་ཕན་ཚུན་བརྩི་འཇོག་གི་ངང་ནས་ད་ཅིག་ཕན་ཚུན་གཅིག་གིས་གཅིག་ག་སྐུལ་འདེད་གི་ནུས་པ་ཐོན་བྱེད་གི་འདི་མོ་གི་འགྲོ་སྟངས་ཟིག་རེད་མ་གཏོགས། འགྲན་རྩོད་ཟིག་ཟིག་ཡང་ཕ་རོལ་རོ་ངན་པ་ཡོང་བ་དེ་ངན་པ་ཟིག་ཆི་ཟིག་གིས་སྒྲུབ་དགོས་པ་དེ་རྩ་བ་ཉིད་ནས་མ་རེད། ནུབ་ཕྱོགས་ཀྱི་ཚོང་རའི་སྤྱི་ཚོགས་ཀྱི་ནང་གི་ཚོང་ཁང་གི་འགྲན་རྩོད་དང་རྒྱ་ནག་གི་ཚོང་ཁང་གི་འགྲན་རྩོད་མི་འདྲ་གི་ཟེར་ན་དཔེ་འགོད་གོ་ནི་རེད། རྒྱ་ནག་ནུབ་ཕྱོགས་ཀྱི་ཆི་ཟིག་ཡིན་ནི་རེད་ཟེར་ན། ང་གཉིས་ཀྱིས་ཡ་གྲ་འགྲིག་གི་ཁྱོད་ཡ་གྲ་འགྲིག་གི་ང་གཉིས་ཡ་གྲ་འགྲིག་གི་གང་མགྱོགས་ལྟ་ཟེར་ན་འགྲན་རྩོད་དེ་དེ་མོ་ཟིག་རེད་ཟེར་ན། རྒྱ་ནག་གི་གན་རྒྱུག་ས་བོའི་ལམ་ཁ་ལམ་ནང་རྡོ་ཟིག་བཞག་ཐང་རྒྱག་བྱེད་ཚུལ་ལས་དེ་ཡིན་ནི་འགྲན་རྩོད་ཡེད་གི་ཟེར་ན་དེ་ཡིན་ང་བརྗེད་གི་ཧོ་ཀ། འདི་གི་རྒྱུ་འབྲས་མི་བརྩི་གི་ཟེར་གོ་ནི་རེད། འགྲན་རྩོད་ཀྱི་རོལ་རྩེད་མི་བརྩི། རོལ་རྩེད་ཀྱི་སྒྲིག་གཞི་མི་བརྩི་གི་ཟེར་ནི་རེད། དེ་བཞིན་དུ་ངི་ཆ་ཡིན་ནའང་འགྲན་རྩོད་ཟེར་རྒྱུ་བོ་དེ་ཁྲིམས་མཐུན་ལུགས་མཐུན་གྱི་ངང་ན་ཡིན་ན་འདི་གི་མིང་ཚིག་འདི་སྡུག་ཤོས་ཟིག་མ་རེད། དེ་གི་ཕྲག་དོག་དེ་ཧ་ལས་པའི་སྐྱོ་བོ་རེད། ད་ཕྲག་དོག་ཟེར་རྒྱུ་དེ་ཐོན་དུས་དེ་ཁྱོན་ནས་ཐབས་ཤེས་ཟིག་ཡོད་ནི་མ་རེད། ཧ་མ་གོ་བ་དང་ཧ་མ་གོ་བའི་སྟེང་ནས་གནས་ལུགས་ཁས་མ་ལེན་མཁན་དང་བྱ་བ་ཡག་པ་ཁས་མ་ལེན་མཁན་ན་གོ་བརྡ་ར་སྤྲོད་རྒྱུ་ཡོད་ནི་རེད། མྱི་ཟེར་རྒྱུ་དེ་ར་སྤྲོད་རྒྱུ་ཡོད་ཀ། ཡག་པ་ཁྱོས་བྱ་བ་དགའ་ཟིག་ལས་གོ་ན་དེ་དགའ་ཟིག་ཡིན་ནོ་ཤེས་ནི་ད་དེ་ངན་པ་བཟུང་བ་བསམ་རྒྱུ་མྱི་དེ་ཁྱོན་ནས་ཐབས་ཤེས་རྩ་བ་ཉིད་ཡོད་ནི་མ། དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་ཟིག་ཡོད་ནི་རེད། མངོན་སུམ་རྟགས་ཀྱིས་བདེན་པ་ངོ་སྤྲོད་ཀྱང་། རྔམ་ནག་བཞིན་གྱི་གཉེར་མ་མི་སངས་པ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་འདི། དགའ་བའི་ངོ་བོ་གཞན་གྱིས་རྒུད་པ་ཉིད་ཟེར་ནི་རེད། ད་ཁོང་གི་དགེ་འདུན་ཆོས་འཕེལ་གྱི་གནས་ལུགས་གསར་བ་མང་ཧ་གོ་ནི་ཞིབ་འཇུག་གི་ནི་བཤད་ཀྱི་རུང་དུ། ད་རྗེས་དཔག་གི་སྟེང་ནས་བཤད་ན་ཁས་ལེན་ཆེ་ལེན་དང་མངོན་སུམ་གྱི་རྟགས་ཀྱི་སྔུན་སོ་འདི་རིགས་བཞག་བཞག་རུང་ད་རུང་ངོ་ནག་ལྡང་ནོ་བཏང་ཁ་མི་ཉན་གི་ཟེར་ནི་རེད། ད་དེ་ཕྲག་དོག་རེད་ཟེར་ནི་རེད། ད་ཅན་པོ་དགའ་སྐྱེད་ད་སྣ་ཁ་གཅིག་མིན་ན་མེད་གི། ཆི་ཟིག་རེད་ཟེར་དུས་ད་མྱི་དགའ་དགའ་སོང་དུས་ཁིར་ཀ་དགའ་གི་ཟེར་ནི་རེད། གཞན་པ་ཟིག་གི་ཐོག་ངན་པ་བཟུང་དུས་དགའ་གི། དགའ་བའི་ངོ་བོ་གཞན་གྱིས་རྒུད་པ་ཉིད་ཟེར་ནི་རེད། ད་དེ་སོགས་ཧ་ལས་པ་གི་སེམས་བྱུང་སྐྱོ་བོ་དང་སྡུག་ཤོས་རེད། དེ་གི་ཕྲག་དོག་ཟེར་རྒྱུ་དེ་ཡོད་མི་ཉན་གི་ཟེར། དམན་ལ་བརྩེ་སོགས་ནང་ནས་དུར་གྱུར་པ་ཟེར། ད་སོ་སོ་ཅིག་ཡར་ནང་ཡོད་ནི་ཟིག་ད་སོ་སོ་འདྲ་མཉམ་ཡོད་ནི་ཟིག་སློབ་སྦྱོང་གི་གྲུབ་འབྲས་ཡིན་ན་ཆི་ཟིག་ཡིན་ན་དེ་ཕྲག་དོག་ཡེད་མི་ཉན་གི་ཟེར། དེ་ནས་སོ་སོ་ལས་དམན་པ་ཟིག་ན་ཡང་མར་རྒྱང་ཕུད་བཏང་ནས་མཐོང་ཆུང་ཡེད་ད། དེ་གཉིས་ཀ་མ་ཡེད། ད་རོགས་པ་ཆི་ཟིག་ཡིན་ན་ཕན་ཚུན་ན་མྱི་དང་མྱི་བར་བརྩི་འཇོག་ཡོད་རྒྱུ་དེ་གལ་ཆེན་པོ་རེད་གསུང་གོ་ནི་འདི་ནི། ད་གཅིག་ན་དམ་པའི་སྐྱེ་བོ་ལ་གུས་པ་དང་། གཉིས་པ་གྲོགས་པོ་དང་ད་མྱི་གི་བར་བརྩི་བཀུར་འདི་གཉིས་ནས་དག་གསུང་གོ་ཀ། དམན་ལ་བརྩེ་སོགས་ནང་ནས་དུར་གྱུར་པ་ཟེར། དེ་གཉིས་ཀ་ལྡན་པ་དེ་ལ་ནང་ནས་དུར་གྱུར་པ་ཟེར་ན་ཆོག་ནི་རེད་ད། སྐབས་འདི་གི་དུར་བ་དེ་གི་ཅི་ཉོན་མོངས་ས་བོན་དང་བཅས་སྤངས་མ་སྤངས་གི་དུར་བ་འདི་མོ་ཕྲ་བ་ཟིག་ག་གོ་བ་ལེན་དགོས་ཀྱི་མེད་གི་རེད་ཡ། སྐབས་འདི་གི་དུར་བ་དེ་ངེས་དོན་གྱི་སྐྱེས་བུ་དམ་པ་སོ་སོའི་བསམ་པའི་ནང་ད་དངོས་གནས་དྲང་གནས་ཡག་པོ་རེད་ད་བསམ་གྱི་དེ་རྗེས་སུ་ཡི་རང་དང་དགའ་རྒྱུ། ད་ཐ་གི་གན་ངོ་མའི་ཕུན་སུམ་ཚོགས་པ་ཟིག་རེད་ད། ད་འདི་ངན་པ་ཟིག་ཆི་ཟིག་འོང་ནི་དགའ་བསམ་གྱི་འདི་གི་བསམ་བློ་འདི་མི་སྐྱེ་རྒྱུ་ད། དེ་ནས་ད་སོ་སོའི་དམན་པ་ཟིག་ན་མཐོང་ཆུང་མི་ཡ་མྱི་ཀུན་པོའི་བར་བརྩི་འཇོག་ཡོད་རྒྱུ་འདི་གཉིས་ཀ་འཛོམས་པའི་གི་འཛོམས་མཁན་གི་གང་ཟག་དེ་ད་དངོས་གནས་ཁོའི་བསམ་བློ་དེ་སྨིན་པ་བབ་ཆགས་པ་དུར་བ་རེད་ཟེར་ན། སྐབས་འདི་གི་དུར་བ་དེ་དེ་མོ་ཟིག་ག་གོ་བླངས་ན་ཆོག་དེ་མོ་ཟིག་འཛོམས་སོང་ན་ཟེར་ན་མྱི་གི་མྱི་གཞི་གི་མཛེས་སྡུག་ནས་འགྲོ་དེ་མོ་ཟིག་འཛོམས་སོང་ན། ད་མྱི་ཟིག་གི་ཆི་ཟིག་བཟོས་ན་ད་ཅིག་དབང་བསྒྱུར་མཁན་ཡིན་ན་འདྲ་གི་ཆི་ཟིག་ཡིན་ན་ཅིག་གི་ངག་ཚད་དེ་མ་ཉན་འགྲོ་མི་སྐྱོན་གི་ཟེར་ནི་རེད། ད་གི་མགོ་ཡ་ཆ་རེ་སོ་མི་དགའ་མྱི་གྱོང་བོ་ཟིག་རེད་ཟེར་ན་ཐང་ད་དེ་ཚད་མ་སྐྲག་མི་དགོས་ཟེར་ནི་རེད་ཡ། འདི་མྱི་གྱོང་བོ་འདྲ་ཟིག་རེད་ད་མྱི་ར་ལས་འདྲ་ཟིག་རེད་ཟེར་ན་ཐང་ད་དེ་མི་སྐྱོན་ཟེར་ནི། གཙོ་བོ་ཁྱོད་རང་རྒྱུད་ཀྱི་བསམ་པའི་ནང་སོ་སོའི་ངོས་ནས་ཡོན་ཏན་མཐོང་བ་དེ་ལ་ཡི་རང་ཡེད་རྒྱུ་མ་གཏོགས་ཕྲག་དོག་མི་ཡེད་རྒྱུ་ད། ད་གི་སོ་སོའི་འོག་ཏུ་འདི་ཅན་པོ་དེ་བརྩི་བཀུར་ཡེད་རྒྱུའི་བསམ་པ་འདི་ནི་མྱི་འདི་མོ་ཡིན་དུས་མྱི་ཟིག་གི་རྫིག་རྫིག་གཉིས་ཀ་ཁ་མ་ཉན་ནས་སོ་སོ་རང་ཚུགས་ཚུགས་ཡེ་བཟོ་ན་དེ་མི་སྐྱོན་ཟེར་ནི་རེད། ཕྱིར་དེའི་ཅོལ་ཆུང་སྐྱེ་བོའི་ངག་ཚད་ལ། མི་ཉན་གྱོང་བོར་སྣང་ཡང་སྐྱོན་མེད་པས་ཟེར། ཕྱི་འཇམ་ཁོང་རྩུབ་སྤྱོད་པ་སྤོང་ཞིག་ཨང་ཟེར། ཕྱི་སོ་ནས་རྣམ་པ་ཧ་ར་འདྲ་ཆགས་པོ་དེ་མོ་ཡོད་ནའང་བསམ་བློའི་ནང་ཁོག་པའི་ནང་དུ་དུག་ཏག་ཏག་གི་གང་དུ་ནས་དེ་མོ་ཟིག་མིན་གྱི་ཧ་ལས་གལ་ཆེན་པོ་རེད་ད་གསུང་གོ་གི་ད། ད་དེ་ནས་མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི། རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་། ཚུལ་འཆོས་སྤྱོད་པ་འདི་ཡིས་ཐར་དཀའ་བས། བསླབ་ཁྲིམས་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། ད་ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ལ་ལའི་ཚུལ་ཁྲིམས་བདེ་བ་ཡིན་ཟེར་ནོ་དེ་ད་གོ་བ་གཅིག་རེད། དེ་གི་ད་མངོན་པར་མཐོ་བ་དང་ངེས་པ་ལེགས་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི་གལ་ཆེན་པོ་ཡིན་ཟེར་ནི་རེད་ར། དེ་གི་ད་རྣམ་གྲོལ་དོན་གཉེར་ཅན་རྣམས་ལ་དངོས་གནས་དྲང་གནས་ཀྱི་རྣམ་གྲོལ་གྱི་ཐར་པ་ཐོབ་པའི་ལམ་གྱི་རྩ་བའམ་སྲོག་ལྟ་བུ་ཟིག་རེད། རེད་དེ་ཚུལ་འཆོས་ཀྱི་སྤྱོད་པ་དེ་གི་ད་ཅིག་རྣམ་པ་འདྲ་ཆགས་པོ་ཟིག་འཕྲང་རང་རང་རེ་ལག་བཟུང་ནི་ད་གཟན་ཅ་ཏོག་ཅ་ཏོག་ཟིག་གོན་དོ་ཀྲུང་ཅིག་མི་རིགས་ས་ནས་རྒྱུ་འབྲས་ལོག་སྒྲུབ་ཡེད་རྒྱུ། ཚོང་ཁེ་སྤོགས་བུ་ལོན་གཏོང་རྒྱུ་ཡེད་རྒྱུ། ད་བསམ་པ་ནག་པོ་འཆང་རྒྱུ། བརྒྱུད་པའི་སྒོ་ནས་ད་སོ་སོའི་བསླབ་ཁྲིམས་དེ་ད་ཆི་ཟིག་དགོས་ནི་རེད་གོ། ད་ཧ་ལས་པ་བསླབ་པ་ཁྱད་དུ་གསོད་མཁན། དེ་ཡིན་ན་འདི་གི་དེ་འདྲའི་གི་ཚུལ་འཆོས་གི་རྣམ་པ་ཙམ་གྱིས་ད་ཐར་བའི་རྒྱུ་འགྲོ་ནི་མ་རེད་ཟེར་ན། འདི་ཡིས་ཐར་དཀའ་བས་ཟེར་ན། དེ་ཐར་བའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་ནི་མ་རེད་ཟེར་ན། དེ་གི་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། བསླབ་ཁྲིམས་དེ་མངོན་ལྐོག་མེད་པར་སོ་སོ་ད་རང་རྐྱང་གི་ནུས་པ་ཡོད་རྒྱུ་གལ་ཆེན་པོ་རེད། རང་རྐྱང་གི་ནུས་པ་ཟེར་གི་འདུག་རྒྱུ་དེ་མྱི་གི་ཆི་ཟིག་གོ་ནི་རེད་གོ། ཡང་ཀུན་སྤྱོད་གི་ནང་གི་རྩ་བ་གཅིག་རེད། ད་རང་རྐྱང་གི་ནུས་པ་ཟེར་རྒྱུ་དེ་གི་གཅིག་གི་སོ་ཐར་གྱི་སྡོམ་པ་རྒྱུན་ལྡན་མིན་ན་འགྲོ་བ་མྱི་ཐུན་མོང་གི་ཀུན་སྤྱོད་གི་ནང་གི་ད་གནད་འགག་ཟིག་ངོས་འཛིན་གི་ཡོད་ནི་རེད། ད་རང་རྐྱང་གི་ནུས་པ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། མྱི་ཟེར་རྒྱུ་འདི་ལྷན་སྐྱེས་ནས་ཉོན་མོངས་ཅན་རེད་ར། ལྷན་སྐྱེས་ཀྱི་སྲེད་པ་ཅན་རེད། ལྷན་སྐྱེས་ཀྱི་ད་ཚོར་བའི་དབང་དུ་འགྲོ་མཁན་ཟིག་རེད། དེ་གི་མཚམས་མཚམས་པ་སོ་སོའི་ཚོར་བ་དེ་རྒྱལ་ཁ་མི་སྤྲད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ད་སྤྱིའི་ཆ་ནས་ཀུན་སྤྱོད་ཀྱི་སྟེང་ནས་བཤད་གོ་ནི་རེད། དཔེ་བཞག་ན་ཟེར་ར། དཔེ་བཞག་ན་མྱི་ཧ་ཅང་གཉིད་ད་དགའ་རྒྱུ་ཟིག་ད་ང་ལྟ་བུ་ཟིག་ན་ཧ་ཅང་གཉིད་ད་དགའ་རྒྱུ་ཟིག་རེད་ར། དེ་སོང་ཙི་གི་ད་ཉལ་བསྡད་ན་མི་འགྲིག་ནོ། སྔ་མོ་ཟིག་ནས་ལངས་ནས་སློབ་སྦྱོང་ཡེད་ན་འགྲིག་ནོ། དེ་ཧ་གོ་ནི་རེད། དེ་ཤེས་རབ་ཀྱི་སྟེང་ནས་རྟོགས་གོ་ཡོད་ནི་རེད། རེད་དེ་གཉིད་ལ་སྲེད་པའི་ཚོར་བ་དེ་ད་ཉལ་བསྡད་ན་སློབ་སྦྱོང་ང་ནོར་འཛོལ་འགྲོ་ནོ་རྟོགས་པའི་ཤེས་རབ་གཉིས་ཀ། ཚོར་བ་དང་ཤེས་རབ་གཉིས་ཀའི་འགྲན་རྩོད་གོ་ནས་ནམ་ཡིན་ན་ཚོར་བ་རྒྱལ་ཁ་བྱིན་ནས་བསྡད་འདུག་ནི་རེད། དེ་ལ་རང་རྐྱང་གི་ནུས་པ་མེད་གི་ཟེར། རང་གིས་རང་གཅིག་གཅིག་ཚད་འཛིན་པའི་ནུས་པ། ཚད་བཀག་དེའི་ནུས་པ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ནས་ཡར་ཕྲ་ནས་ཕྲ་ནས་ཡོང་དུས་ད་ང་ཚོའི་ལུས་ངག་ལ་བཅོས་ཡ་མཛད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསླབ་པ་རིན་པོ་ཆེ་འདི་མངོན་ལྐོག་མེད་པར་སྲུང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་གསུངས་ནི་རེད། ད་དེ་རྒྱས་པ་བཤད་དགོས་རྒྱུ་མ་རེད་ཡ། ད་མ་ར་གི་ཆ་ཚིག་འཇོག་ད། ད་དེའི་གཞུག་གི་དེ་ཕལ་ཆེར་དེ་དང་ནང་དོན་གཅིག་རེད་ཡ། ད་གི་ཅི་སྤྱིར་བཏང་དུས་ཚོད་མེད་ནི་གི་མ་ར། ཚིགས་བཅད་ཆ་མ་ར་སྒོམ་སེ་སྒོམ་སེ་འཇོག་ད། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། ནམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། བླང་དོར་ཇི་ལྟར་བྱ་བ་མི་ཤེས་པས། ཐོས་པའི་བློ་མིག་སྦྱང་བར་གྱིས་ཤིག་ཨང་། ད་དེའི་གོང་གི་དུ། ཁྱེད་རྣམ་པ་འདྲ་ཟིག་ཡིན་ན་སློབ་གཉེར་གྱི་ཁོར་ཡུག་འདི་ན་གནས་ན་ཆོག་ཡང་ན་ད་སློབ་གཉེར་གྱི་ཁོར་ཡུག་གཙོ་བོ་སློབ་གཉེར་གྱི་ཁོར་ཡུག་ནི་རེད། དེར་མ་ཟད་ཐ་ན་མི་ཚེ་གང་གི་ནང་ནས་སེམས་མ་འཛིན་དགོས་རྒྱུ་གི་ཀུན་སྤྱོད་ཀྱི་གནད་དོན་སྐོར་ཟིག་རེད། ད་གི་འདི་གི་ཀུན་སྤྱོད་ཀྱི་གནད་དོན་འདི་དག་ཡང་ང་ཅག་གི་སྐྱེ་བོ་ཕལ་བ་གི་ཉམས་སུ་བླངས་ན་ལེན་ཐུབ་རྒྱུ་ཤ་སྟག་རེད། འདི་ཆེན་པོ་འདི། ཐེག་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པ་དེ་མིན་ཡིན་ན་ང་ཅག་དངོས་གནས་ད་རྗེས་སུ་ཡི་རང་རེ་བྱེད་པ་ཙམ་མ་གཏོགས་ཧ་ལས་པ་དཀའ་མོ་རེད། ད་འདིའི་ནང་གི་འདི་ང་ཅག་གི་ཀུན་པོས་ཉམས་སུ་ལེན་ཐུབ་རྒྱུ་ཤ་སྟག་ཡིན་འདུག་དེ་ནང་གི་དེ་བསམ་བློ་གཏང་དགོས་གི། དེ་ནས་ད་སློབ་གཉེར་བྱེད་ཚུལ་དངོས་ཟེར་ན་ཆོག་གི། ད་སློབ་གཉེར་བྱེད་སྟངས་དངོས། ད་ཆི་ཟིག་རེད་ཟེར་ན། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། ནམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། ད་ཐོས་པ་དེ་མང་དུ་ཐོས་པ་ཟེར་གི་འདུག་རྒྱུ་དེ་སྒྲོན་མེ་ཟིག་ག་དཔེ་བླངས་ནི་རེད། འུ་ཆོས་མིའི་མངལ་ནས་སྐྱེས་མ་ཐག་ནས་ཡར་ར་ད་ལོ་རིམ་གྱིས་ཆེ་ནས་ཡོང་ན་བཟའ་བཏུང་རྩོལ་སྒྲུབ་དང་ཟ་རྒྱུ་འཐུང་རྒྱུ་གི་ཐོག་ནས་ཤེས་བྱ་ཕྲན་ཚེགས་ཕྲན་ཚེགས་ཟིག་ཉམས་མྱོང་གི་ནང་ནས་ཡར་སྦྱངས་ནས་ཡོང་ནི་རེད། སྐྱེ་བ་སྔ་མའི་སྔོན་གོམས་ཀྱི་བག་ཆགས་ཀྱི་རྩ་བ་བྱས་ནས་དེའི་ཐོག་ད་ཕྲན་བུ་ཕྲན་བུ་ཟིག་གི་སྦྱངས་ནས་ཡོང་ནི་རེད། ད་བླང་དོར་ཟེར་གི་འདུག་རྒྱུ་གི་བླང་དོར་གྱི་དབྱེ་བ་འབྱེད་པའི་ཤེས་རབ་ཀྱི་ཆ་ནས་ང་ཚོའི་བསམ་བློ་དེ་མི་འགྲིག་བསྡད་ནི་འདྲ་ཟིག་རེད་ཟེར་ན། ནག་ཏིབ་ཏིབ་ཏིབ་ཡེ་གི་ཟེར་ནི་རེད། ད་ང་ཚོའི་སེམས་ཀྱི་གཞི་རྩའི་རྩ་བ་དེ་ཁོ་དངོས་པོའི་གནས་ལུགས་མ་མཐོང་བའི། དངོས་པོའི་གནས་ལུགས་མཐོང་མ་ཐུབ་པའི་མ་རིག་པ་ཟེར་རྒྱུ་དེ་ར། ད་མ་རིག་པ་ཟེར་རྒྱུ་དེ་ཁོ་ཡང་ཁྱོད་ཙི་ག་མ་རིག་ག་ནག་ཏིབ་བེ་བསྡད་བསྡད་ན་ཆོག་ནི་རེད། ད་དེ་ཡང་འདུག་ནི་མ་རེད་ར། མ་རིག་པ་ཟེར་རྒྱུ་དེ་དངོས་པོའི་གནས་ལུགས་མ་མཐོང་ནི་རེད་མ་གཏོགས་ལོག་འཛིན་སྟངས་གཞན་གྱི་ཐོག་ཁོ་འཇུག་ནི་རེད། གང་ཟག་གི་བདག་ཡོད་པར་འཛིན་ནི་རེད་ཁོ། དེ་ཆི་ཟེར་ནི་གོ། ཆོས་ཐམས་ཅད་བདེན་པར་གྲུབ་པ་འཛིན་ནི་རེད། དེ་ཐ་ན་སྣོད་བཅུད་ཀྱི་ཆོས་ཐམས་ཅད་རྟག་པར་འཛིན་ནི་རེད། སོ་སོའི་མི་ཚེ་འདི་རྟག་པར་འཛིན་ནི་རེད། ཁོ་རང་རང་འདུག་ནི་མ་རེད། ཡང་ཁོས་ཕྱིན་ཅི་ལོག་པ་ཤ་སྟག་འཛིན་ཁྱེར་འོང་ནི། ཕྱིན་ཅི་ལོག་པ་ཤ་སྟག་བཟུང་ཁྱེར་འོང་དུས་དེའི་ཕྱིན་ཅི་ལོག་པའི་ལས་མང་ང་ཟིག་སྒྲུབ་ནི་དེ་རེད་འགྱོ་ནི་རེད་ཟེར་ནི་རེད། ད་སོ་སོའི་མི་ཚེ་འདི་བླང་དོར་ཟེར་གི་འདུག་རྒྱུ། གང་ཞིག་བླང་བར་བྱ་བ་རེད། གང་ཞིག་དོར་བར་བྱ་བ་རེད། གང་ཞིག་བླངས་ན་མི་ཚེ་འདི་ཕན་པ་ཡོད་གི། གང་ཞིག་དོར་ན་གཏན་དུ་ཕན་པ་ཡོད་གི། འདིའི་དབྱེ་བ་དེ་ཤེས་པ་ལ་ད་སློབ་གསོ་གི་རྒྱུན་སྨིན་དགོས་གི་ཟེར་ནི་རེད། སློབ་གསོ་གལ་ཆེན་པོ་རེད། སློབ་གསོ་ཟེར་ན་སློབ་སྦྱོང་གལ་ཆེན་པོ་རེད། ང་ཅག་གི་འདི་གི་ཆོས་སྐད་ཡིན་ན་ཐོས་པ་དེ་གལ་ཆེན་པོ་རེད། ཤེས་བྱ་རིག་པའི་གནས་མཐའ་དག་ལ་བསམ་བློ་བཏང་ནས་ཤེས་བྱ་ཟེར་རྒྱུ་དེ་གནས་ལུགས་དེ་ཧ་གོ། རེད་ཨ། ཤེས་བྱའི་གནས་ལུགས་ཧ་གོ། དེ་ཧ་གོ་དུས་ཧ་གོ་བ་ལ་ཧ་གོ་བའི་ཤེས་རབ་དེ་ད་སྒྲོན་མེ་སྦར་བ་ལྟ་བུ་ཟིག་རེད་ཟེར་ནི་རེད། དང་པོ་ཐོས་པའི་སྒྲོན་མེ་མ་སྦར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། ད་དཔེར་ན་ཨ་ཟེར་ར། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་དཀའ་ཐུབ་བསྟེན་མཁན། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། སྡུག་རུས་རྒྱག་མཁན། རི་ཁྲོད་འབའ་ཞིག་ནས་བཞུགས་མཁན་ཡིན་ན་ཡང་། ཐོས་པའི་སྒྲོན་མེ་མ་སྤར་ན། ཁྱོད་ཉོན་མོངས་ཀྱི་རྩ་བ་ཆི་ཟིག་གཅོད་རྒྱུ་ཡིན་ཟེར་ནི་རེད། སེམས་ཤུགས་སྡུག་རུས་ཧ་ལས་པ་ཡོད་ན་ཡང་། ཁྱོད་ད་ལུས་ངག་གི་དགེ་སྦྱོར་དེ་བརྩོན་ནི་དང་འབྲས་བུ་ཏན་ཏན་ཡོད་རྒྱུ་རེད། ལུས་ངག་གི་དགེ་སྦྱོར་ན་དགེ་བ་ཡོད་གི་རེད་ཡ། དེ་མ་གཏོགས་རྩ་བ་ཉིད་ནས་སྲིད་པའི་སྐྱོན་མཚང་སྔོག་འདོན་ན་ཉོན་མོངས་ས་བོན་དང་བཞི་ཟད་པའི་ཐབས་དང་ཐབས་བྱུང་གི་རིག་པ་འདི་ཧ་མ་གོ་ན། ཁྱོད་ཇི་ཙམ་རི་ཁྲོད་ད་བསྡད་ན་ཡང་བླང་དོར་གྱི་གནད་ཧ་མི་གོ་འོ་ད་ཟེར་ནི་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། ད་ཡང་ན་སྐྱེ་བ་སྔ་མ་ཐོས་པའི་བག་ཆགས་ཟབ་མོ་ཡོད་མཁན་ཡོད་ན་རེ་ཟུང་རེ་ཟུང་དམིགས་བསལ་དེ་ད་དེ་ཤིན་ཏུ་དཀོན་པོ་རེད། དེ་མ་བྱས་པ་སངས་རྒྱས་ཀྱི་གསུང་རབ་ཀྱི་དོན་ན་ཆོས་ཟེར་རྒྱུ་དེ་ཆི་ཟིག་ཡིན། བླང་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། དོར་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། འདི་དབྱེ་ཞིབ་དང་རྩ་བ་ཉིད་ནས་སྦྱང་བ་མ་ཡས་ཁོ་མཆོག་གི་དངོས་གྲུབ་ཐོབ། སངས་རྒྱས་སོང་། རྫོགས་རིམ་གྱི་རྟོགས་པ་ཐོབ་སོང་ཟེར་རྒྱུ་དེ་རྫུན་པ་རེད་ཟེར། དེ་རྒྱུ་འབྲས་ཆོས་ཉིད་དང་གོ་ལྡོག་རེད་ཟེར། དེ་ཁྱེད་རྣམ་པ་ཅིག་ཧ་གོ་དགོས། ཡིན་དང་མིན་གྱི་དགོན་པ་ཟིག་གི་ལས་ཀ་དང་པོ་དེ། ཐོས་བསམ་གི་ཁོར་ཡུག་དཔེ་འཛུགས་རྒྱུ་རེད། རབ་ཏུ་བྱུང་པ་ཟིག་གི་ལས་ཀ་དང་པོ་དེ་ཐོས་བསམ་བྱེད་རྒྱུ་རེད། དེ་གི་སྒོམ་བྱུང་ཟེར་རྒྱུ་དེ་སྒྲིག་ཁྲིམས་གི་ལས་བ་རྒྱུ་ཟིག་མ་རེད་ར། དེ་སོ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 ་སྒེར་གི་ཉམས་ལེན་ཟིག་རེད། སོ་སོ་སོ་སོའི་སྒེར་གི་སྟེང་ནས་ཡོང་རྒྱུ་ཟིག་རེད། ཐོས་པ་ཟེར་རྒྱུ་དེ་གི་སློབ་གསོ་གི་ཁོར་ཡུག་དེ་སྒྲིག་ཁྲིམས་གི་བཟོས་ན་བ་རྒྱུ་ཟིག་རེད། ཐོས་པ་ཟེར་གི་འདུག་རྒྱུ་དེ་མི་མང་ང་བརྟེན་ནི་དང་དགེ་རྒན་ན་བརྟེན་ནི་ཡོང་དགོས་རྒྱུ་ཟིག་རེད། མཐར་སྒོམ་བྱུང་གི་རྟོགས་པ་དེ་ཚོ་གང་ཟག་རང་རང་རང་གི་སྡུག་རུས་གི་སྟེང་ནས་འབྱོར་རྒྱུ་ཟིག་རེད། དེ་ཡིན་ཙི་གི་ཐོས་པ་དེ་སྒྲོན་མེ་ལྟ་བུ་ཡིན་ཟེར་ནི་རེད། དེ་ཡིན་ད་མིན་གི་ཧ་གོ་དགོས་ནི་རེད། གི་ཅི། སངས་རྒྱས་ཆོས་ལུགས་ཟེར་ནོ་སངས་རྒྱས་ཟེར་རྒྱུ་དེ་གི་སངས་དེ་མ་རིག་པའི་མུན་པ་སངས་པ། ཤེས་བྱ་ཐམས་ཅད་ལ་བློ་རྒྱས་པ་ཟེར་དུས། ང་ཚོའི་ཆོས་དེ་ཤེས་རིག་རྩ་བ་ཡིན་ནི། ཡོན་ཏན་རྩ་བ་ཡིན་ནི། ཤེས་རབ་རྩ་བ་ཡིན་ནི། དེའི་སྟེང་ནས་ཡར་རྒྱས་གཏོང་མཁན་གྱི་ཆོས་ལུགས་ཟིག་རེད་ཟེར། ང་ཚོའི་ཆོས་ལུགས་འདི་ཡང་ལུས་ངག་གི་དགེ་སྦྱོར་སྨྱུང་གནས་སྲུང་རྒྱུ་མ་ཎི་འདོན་རྒྱུ་ལ་སོགས་པ་ལུས་ངག་གི་དགེ་སྦྱོར་སྒྲུབ་རྒྱུ་ཡོད་ནི་རེད་ར། ཁོ་ཆོས་ལུགས་ཟེར་དུས་ཆོས་ལུགས་སྤྱི་མཚུངས་ཀྱི་འགྲོ་ལུགས་ཡོད་ནི་རེད་ད། གཞན་དང་མ་མཚུངས་པ་ཞིག་ལ་ང་ཚོའི་ཆོས་ལུགས་འདི་ནང་མཚན་ཉིད་རིག་པ་གཏིང་ཟབ་པོ་ཟིག་ཡོད། མཚན་ཉིད་རིག་པ་གཏིང་ཟབ་པོ་དེའི་གི་གནད་དོན་སྔོག་ནི་དེའི་འཇིག་རྟེན་ན་འགྲིམ་ནས་བླང་དོར་གྱི་ཁྱད་པར་ཤེས་དགོས་དུས་སློབ་གཉེར་གཙོ་བོ་རེད་ད་གསུངས་ནི་རེད་ད། བླང་དོར་བྱ་བ་ཇི་བཞིན་མི་ཤེས་པའི། ཐོས་པའི་བློ་མིག་སྦྱང་བར་ཅི་ཞིག་ཨང་། ད་ཐོས་པའི་བློ་མིག་གཉིས་ཀ་སྦྱང་དགོས་གི་ཟེར། བློ་དང་མིག་བློ་དང་མིག་འདི་ཇེ་ཟབ་བཏང་དགོས་གི་ཟེར། བློ་འདི་སྦྱངས་ནས་ལས་སུ་རུང་བ་ཟིག་བྱེད་པ་ལ་གཙོ་བོའི་ནང་གི་གཙོ་བོ་དེ་གཞུང་ལུགས་ལ་མང་དུ་ཐོས་པའི་ཐོས་པ་དེ་གཙོ་བོའི་ནང་གི་གཙོ་བོ་ཡིན་ད་གསུངས་ནི་རེད། ཡ། ད་ཐོས་པ་བོ་དེ་མོའི་གཙོ་བོ་ཟིག་ཡིན་ན་ད་ཐོས་པ་ཇི་ལྟར་བྱེད་དགོས་གི་ཟེར་ཡ། ཐོས་པ་ཇི་ལྟར་བྱེད་དགོས་གི་ཟེར་ན། དོན་གྱི་སྒམ་པོ་ཚིག་གི་མཁར་བ་ལ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར་ནི་རེད། ད་ལོ་ཆུང་ཆུང་ཟིག་གི་གནས་སྐབས་བ་གི་ཅིག་གི་སློབ་གཉེར་ཟེར་ན། སྔོན་གྱི་སྐྱེས་བུ་དམ་པ་ཐམས་ཅད་དང་མཁས་གྲུབ་སྔོན་མ་ཐམས་ཅད་ཀྱིས་གཏན་ལ་ཕབ་པའི་ལེགས་བཤད་གསུང་རབ་འདི་དག་ལ་བལྟས་ནས་ད། འདི་དཔྱད་གཞིར་བཟུང་ནས་འདི་དག་ཁོང་དུ་ཆུད་ཟེར་ན་ཆོག་གི། དེའི་སྟེང་ནས་རིམ་པས་རིམ་པས་སོ་སོའི་ཤེས་རབ་ཟེར་རྒྱུ་དེ་རང་ཚུགས་ཟིག་སྨིན་ནས་སོ་སོ་ལྟ་བ་ཟིག་ཆགས་རྒྱུ་ཟིག་རེད་ཟེར་ནི་རེད། ལེགས་བཤད་གསུང་རབ་འདི་དག་རྩིས་མེད་ཡལ་བར་དོར་ནས་ད་གཞན་གྱི་གསུང་ཟིག་དང་གཞན་གྱི་ལུང་ཟིག་ག་ཆ་འཇོག་རྩ་བ་ཉིད་ནས་མི་ཡ། ཁོ་མྱི་སྒེར་གྱི་ཤེས་བྱའི་གནས་ལུགས་རང་ཚུགས། ཤེས་བྱའི་གནས་ལུགས་རང་ལུགས་འཇོག་དགོས་ཟེར་ན་དེ་ད་ཧམ་པ་ཡིན། དེ་ལས་སླ་བོ་རྩ་བ་ཉིད་ནས་མེད། དེ་འཇོག་མི་ཐུབ་བོ་ད་གསུངས་ནི་རེད། གི་ཅི་ད་ལྟ་ང་ཚོའི་འགྲོ་བ་མིའི་རིགས་ཀྱི་ཤེས་རིག་དེ་དུས་རབས་21ག་ཐོན་པའི་གནས་སྐབས་གི་ཅི་སྐྱེས་ནི་རེད། གི་ཅི་སྔོན་ན་ལོ་ངོ་ཁྲི་སྟོང་མང་བོ་གི་ཚེ་ཚེ་རབས་རབས་ཀྱི་ཤེས་རབ་དེ་བརྒྱུད་ནས་གི་ཅི་སྔོན་ན་ཐོན་དུས། དེའི་ནང་ནས་ང་ཚོས་དུས་ཚོད་ཐུང་ཐུང་ཟིག་གི་ནང་ནས་བླང་དོར་གྱི་གནད་མང་ཟིག་ཧ་གོ་དགོས་ནི་རེད། དེའི་གི་སྔོན་གྱི་བླང་དོར་གྱི་གནད་མང་ང་དང་ཕྲ་ཞིང་ཕྲ་བའི་གནས་ལུགས་དང་ཕྲ་ཞིང་ཕྲ་བའི་རིགས་ལམ་འདི་དག་མཁས་པ་སྔ་མ་ཆོས་མི་རབས་མི་རབས་བརྒྱུད་ནས་དཀའ་ལས་བརྒྱབ་ཡོང་ནི་རེད། སྐབས་དེ་སྔ་མའི་དཔེ་རིས་གཅིག་ཀྱང་ཁས་མི་ལེན་ན་བཞག་འཇོག་ནི་ངའི་རང་ལུགས་ཟིག་ཤེས་བྱའི་གནས་འཇོག་དགོས་ཟིག་མགོ་ཟིག་བརྩམ་དགོས་དུས། ཡ། གཞི་གྲུབ་ལག་ཡིན་ན་ཆི་ཡོད་ཟེར་ན་དེའི་དབྱེ་བ་དེ་གི་ཆི་མི་ཚེ་འདི་འཁོར་ཐུབ་པའི་ངེས་པ་ཡོད་མ་རེད་ཟེར་ནས། འདི་རིགས་སོང་ཙི་གི་མཁས་པ་སྔ་མའི་གཞུང་དེ་ཏན་ཏན། ཚིག་དོན་གཉིས་ཀའི་ཆ་ནས་ངེས་པར་བྱེད་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། དེས་མཁས་པ་སྔ་མའི་གསུང་དེ་ཚིག་དོན་གཉིས་ཀའི་ཆ་ནས་ངེས་པར་བྱས་པ་དེའི་སྟེང་ནས་སོ་སོའི་ཤེས་རབ་དེ་ད་སྐྱེ་དགོས་བཞག་ནི་རེད། སོ་སོའི་ཤེས་རབ་དེ་མྱུ་གུ་སུ་དང་སྐྱེ་ནི་རེད་ད་ར། ཐོས་པ་གི་རྒྱུ་སྨིན་གི་སྨིན་གི་ཤེས་རབ་ཟེར་རྒྱུ་དེ་རང་ཤུགས་ཀྱིས་སྐྱེ་ནི་རེད་ད། ཤེས་རབ་ཟེར་རྒྱུ་དེ་སྐྱེ་རྒྱུ་དེ་རྒྱུ་རྐྱེན་གྲངས་ཚང་གི་སྟེང་ནས་སྐྱེ་རྒྱུ་ཟིག་རེད་མ་གཏོགས། རྒྱུ་དང་རྐྱེན་མ་ཚང་ང་ཤེས་རབ་ཟེར་རྒྱུ་དེ་སྐྱེ་ནི་མ་རེད་ཟེར་ན། གསར་གཏོད་པ་གསར་གཏོད་པ་གསར་གཏོད་པ་ཟེར་རྒྱུ་འདི་ཐམས་ཅད་པོ་དེ་སྔ་མ་སྔ་མའི་དཀའ་ལས་བརྒྱབ་ནས་འབད་ཁྱེར་འོང་ནས་གྲུབ་འབྲས་དེ་རིམ་པ་གཅིག་ཡར་ཇེ་རིང་བཏང་བཞག་ནོ་མྱིང་གསར་གཏོད་པ་ཟེར་ནི་རེད། དེ་མ་གཏོགས་སྔ་མའི་གྲུབ་འབྲས་གཅིག་ཀྱང་ཁས་མི་ལེན་ན་ཤེས་བྱ་མགོ་ནས་བརྩམས་ཁྱེར་འོང་ནས་གསར་གཏོད་པ་ཕལ་ཆེར་ཡོད་ནི་མ་རེད་ཟེར་ནི། ང་གཅིག་གིས་གནམ་རིག་གི་ཐད་ཀྱི་གསར་གཏོད་ཡིན་ན་འདྲ་གི། ད་ཚན་རིག་གི་ཁྱབ་ཁོངས་གང་དང་གང་གསོ་རིག་གི་ཐད་ཀྱི་གསར་གཏོད་པ་ཡིན་ན་འདྲ་གི། སྔ་མ་སྔ་མའི་རྨང་གཞི་བཞག་ནི་ད་ཁོའི་གསར་གཏོད་ཡེད་རྒྱུ་དེ་སྨན་ཟིག་ལྟ་བུ་ཟིག་ན་ད་ནད་གསར་བ་ཟིག་འཇོམས་བྱེད་ཀྱི་སྨན་རིགས་ཟིག་ཁོའི་གསར་གཏོད་ཡེད་དགོས་ན། དེའི་ད་སྨན་གྱི་སྐོར་གྱི་ཅ་ལག་སྨན་གྱི་སྐོར་གྱི་བཤད་པ་རྫས་དང་གནས་ལུགས་ཀྱི་སྟེང་གི་བཤད་པ་འདི་ཐམས་ཅད་པོའི་རྨང་གཞི་རྩ་བ་ཉིད་ནས་མེད་ན་སུ་ཡང་གསར་གཏོད་ཡེད་ཐུབ་ནི་མ་རེད། འདིའི་གི་རྨང་གཞི་གི་ཐོག་ནས་སོ་སོ་བློ་གྲོས་ཁྱད་པར་ཅན་ཡོད་ཚུལ་གྱི་སྨན་གསར་གཏོད་ཡིན་ནི་རེད། དེའི་སོང་ཙི་གི་གསར་གཏོད་པ་གསར་གཏོད་པ་འདི་དག་གི་བློ་གྲོས་དེ་སྔ་མ་སྔ་མའི་ནང་ནས་ཟུར་སྐྱེས་ནས་ཡོང་ནི་རེད་མ་གཏོགས་སྔ་མ་མཐའ་དག་ཐན་ཐུན་ཟིག་བརྩིས་ན་གསར་གཏོད་བྱེད་རྒྱུ་ཡོད་ནི་མ་རེད་ཟེར། དེ་ང་གཅིག་གིས་དེང་སང་ཡིན་དང་མིན་གི་ཧ་གོ་དགོས་རྒྱུ་གནས་ལུགས་ཟིག་རེད། དེ་བཞིན་དུ་ང་གཅིག་ནང་པ་སངས་རྒྱས་ཆོས་ཀྱི་ནང་ནས་ཡང་བསྟན་པ་སྔ་མ་སྔ་མའི་བྲག་རི་བཞིན་དུ་སྤུངས་པའི་ལེགས་བཤད་གཙུག་ལག་འདི་དག་ལ་མིང་དོན་མཚུངས་པའི་ཐུགས་ཆི་ཟེར་དེ་རེད་ད། མིང་དོན་མཚུངས་པའི་སློབ་སྦྱོང་ཟིག་མ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་ཁྱད་པར་ཅན་གྱི་ཤེས་རབ་ཅན་ཟིག་སྐྱེ་རྒྱུ་དེ་མི་སྲིད་པ་ཡིན་ཟེར་ནི་རེད། དོན་གྱི་སྒམ་པོ་འདི་ཚིག་གི་མཁར་བ་བརྟེན་ཟེར་ནས། དོན་གྱི་སྒམ་པོ་ཚིག་གི་མཁར་བ་བརྟེན་ཟེར་ནས་དོན་དག་ཆི་ཟིག་རེད་ཟེར་ན། གནས་ལུགས་ཟེར་རྒྱུ་དེ་གཅིག་གིས་གཅིག་ག་བརྡ་སྤྲོད་དགོས་དུས་ངག་གི་ལམ་ནས་བརྡ་སྤྲོད་རྒྱུ་མིན་ཐབས་ཤེས་མེད་ཟེར་ནི་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་དབུ་མ་རིགས་ཚོགས་དྲུག་ཏུ་བརྩམས་ནས་མགོན་པོ་ཀླུ་སྒྲུབ་སྐུ་མྱ་ངན་ལས་འདས་ནས་ལོ་འདི་མོ་ཟིག་འགོར་ཡོད་ན་ཡང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ང་ཆོས་ལྟ་ཐུབ་གོ་ནི་རེད། མགོན་པོ་ཀླུ་སྒྲུབ་ཀྱི་མི་རབས་ཕྱི་མ་ཕྱི་མ་ཁ་བརྡ་ཡིན་ནི་རེད། ད་དེང་སང་གི་ཁ་སྐད་ཡིན་ན། ཁོང་གི་རྩོམ་འདི་བྲིས་ནས་མི་རབས་ཕྱི་མའི་ཕྱི་མའི་ལག་བཞག་བཞག་དུས། གལ་ཏེ་མགོན་པོ་ཀླུ་སྒྲུབ་ང་ཚོ་དངོས་སུ་མཇལ་རྒྱུ་བྱུང་ན་ཡང་དབུ་མ་རིགས་ཚོགས་དྲུག་གི་ནང་མ་ཐོན་ནི་ཟིག་མགོན་པོ་ཀླུ་སྒྲུབ་གསུང་རྒྱུ་ཡོད་ནི་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་རིགས་ཚོགས་དྲུག་གི་ནང་བཞག་བཞག་ནི་རེད། རིགས་ཚོགས་དྲུག་ཟེར་རྒྱུ་དེ་ཚིག་ཟིག་རེད་ར། སྒྲ་ཟིག་རེད། ཚིག་དེའི་ནང་གནས་ལུགས་ཡོད་ནི་རེད། དོན་ཡོད་ནི་རེད། དེ་གི་ད་དེའི་ནང་གི་དོན་དེ་ང་ཚོས་ཁོང་དུ་ཆུད་ནས་མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་ཁོང་དུ་ཆུད་པར་འདོད་ན། དང་པོ་ཚིག་དེ་བློ་བཟུང་ནས་ཚིག་དེ་གི་བརྡ་དེ་བརྡ་སྤྲོད་བྱེད་པོ་བློ་མ་བཟུང་ན། དོན་དག་ཟེར་རྒྱུ་དེ་བརྡ་གི་གཅིག་གི་གཅིག་སྤྲད་དགོས་རྒྱུ་ཟིག་རེད། དེ་གི་ཚིག་དེ་ཧ་ལས་པའི་གཙོ་བོ་ཡིན་ཟིན། དོན་འདི་རྒད་པོ་ལོ་ལོན་ཟིག་འདྲ་ཟིག་ན་དོན་འདི་ལམ་མ་འཇོག་ནི་ད་ཐག་རིང་ང་འཇོག་དགོས་ན། འཁར་བ་གཡུག་སྟེ་ན་བརྟེན་ནས་འཇོག་དགོས་ཟིན་རེད། དེ་བཞིན་དུ་ཁྱོད་ཆོས་མེད་ཀྱི་ཤེས་རབ་ཁྱད་པར་ཅན། ཁྱོད་ངོ་བོའི་གནས་ལུགས་ཕྱིན་ཅི་མ་ལོག་པ། གཏིང་ཟབ་པ་ཆོས་མེད་དུ་རྟོགས་ཡོད་ན་ཡང་། ཁྱོད་མི་རབས་ཉི་མ་ཕྱི་མ་ཕྱི་མ་སྤེལ་དགོས་དུས་ཡང་ན་སློབ་ཁྲིད་ཡེད་དགོས་རེད་ཡ། ཡང་ན་བསྟན་བཅོས་བརྩམ་དགོས། དེ་མ་གཏོགས་ཁ་རོག་བསྡད་ན་ད་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་འཛམ་བུ་གླིང་ནས་སྟོན་ཐུབ་ནི་མ་རེད་ཕལ་ཆེར་ཡ། དེ་སོང་ཙང་གི་ཚིག་ལ་བརྟེན་དགོས་ཟིན་རེད། དངོས་གནས་དེ་དངོས་ཡོད་གནས་ལུགས་རང་འདི་ཐམས་ཅད་པོ་ཚིག་གི་ནང་ཡོད་ཟེར་ཡ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས་ཟེར། ད་དང་པོ་ཐོས་བསམ་སློབ་གཉེར་བྱེད་གོ་ནི་སྐབས་དགོན་པའི་ནང་གི་སློབ་གསོ་གི་གྲུབ་ཆ་གཙོ་བོ་ཞིག་རྩོད་པ་རེད་ར། རྩོད་པ་འདི་དགོན་པའི་ནང་གི་སློབ་གསོའི་ནང་གི་ད་གནད་འགག་ཟིག་རེད། ད་རྩོད་པ་འདི་སློབ་སྦྱོང་ཡེད་སྲོལ་གི་ཐབས་ཁྱད་པར་ཅན་ཟིག་རེད། དེ་ན་ཉིན་ཙིག་གཅིག་ག་ཁྱོད་རང་ནང་འགྱོ་ཐབས་འདྲ་ཟིག་ད་ཡང་ན་ལུང་ཟིག་དྲངས་རྒྱུ་ཟིག་ཡང་ན་དོ་དགོང་ངི་ཆོའི་འཛིན་གྲྭ་ད་རྟགས་གསལ་བཏང་ནས་ཁེ་ཡོད་ན་ད་ལུང་ཆ་ཟིག་བློ་བཟུང་ན་ད་ཚ་ཟིག་བརྒྱབ་ན་ད་རྩ་དམ་ལྐོག་བཞག་ཟིག་རྒྱུ་ནི་འདྲ། འདི་ཙམ་གི་ཚིམ་པར་མ་བྱེད་ཟིན་རེད། གཞུང་དུ་མགོ་ནས་གཞུག་ཡོང་ན་ཆ་ཚང་བོ་ཟིག་ལྟོས་ད་ཁུར་གི་ནང་ན་འབྲེལ་ཟིག་ཡོད་ཟིན་རེད། ཁུར་གི་ནང་ན་ཚིག་གི་བརྡ་གི་ནང་ནས་འགྲོ་བརྡ་གི་གནས་ལུགས་ཟིག་ནང་རྟོགས་རྒྱུ་ཡོད་ཟིན་རེད། གཞུང་དུ་ཆ་ཚང་བོ་ཟིག་མ་བལྟས་ནང་ནས་དུམ་བུ་ཁུར་མ་རེད་བལྟས་ཁྱེར་འོང་ན་རྩོད་པ་རེད་ནི་གི་ཉིན་རེའི་འགྲོ་ཐབས་ཡོང་ན་ཐང་ད་ངེས་པ་དོན་གི་ཐོས་བསམ་བྱེད་མཁན་ཡིན་ན་དེ་མི་ཡོང་ད་གསུང་གོ་གི་ད། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར། ད་དཔེ་དེ་དཔེ་ཆ་བློ་འཛིན་རྒྱུ་དང་གཞུང་དུ་ངེས་རྒྱུ་དེ་ལུང་དུ་ངེས་རྒྱུ་གཙོ་བོ་རེད་ཟེར་ར། ལུང་དུ་བསམ་བློའི་ནང་ངེས་ནི་གི་ལུང་བསམ་བློའི་ནང་རྣམ་པར་དག་པ་ཟིག་ངེས་མཁན་གི་ཤེས་རབ་སྐྱེ་བ་ལ་བཀག་རྒྱ་རྩ་བ་ཉིད་ནས་བྱེད་ནི་མ་རེད། འགའ་ཞིག་ཟིག་འདི་ནོར་འཁྲུལ་ཐོན་འདུག་ནི་རེད། ལུང་བློ་བཟུང་ཟེར་དུས་ན་ཁོ་བསམ་བློ་བཏང་མི་ཆོག་བསམ་གཞིག་བཏང་མི་ཆོག་ཟེར་ན་ད་གོ་བ་གཅིག་ཏུ་འགྲོ་མཁན་ཡོད་ནི་རེད་ར། དེ་ནས་གོ་བ་གཅིག་མ་རེད། ལུང་བློ་བཟུང་བ་སྔོན་མ་ཟིག་གི་ཤེས་རབ་ཡིན་ཐག་སོང་ནི་དེ་གི་ཤེས་རབ་དེ་ལུང་བློ་བཟུང་ནི་བློ་བཟུང་ནི་ད་ཡི་གེ་མེད་ན་བློ་ཐོག་སྐྱོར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 ་བཤད་པ་རྒྱོབ་ད། སོ་སོ་ཁྱད་པར་ཅན་གི་ཤེས་རབ་ཟིག་དེ་མ་ཤོད་ནི་ཟིག་ད་མ་རྟོགས་ནི་ཟིག་ཤེས་རབ་དེ་སྐྱེ་རྒྱུ་ཡོད་ན་དེ་དགའ་བ་ལ་རེད་ར། དེ་སྐྱེ་ཆོག་ནི་རེད་ཟེར། དེ་སྐྱེ་མི་ཆོག་ནི་གཏན་ནས་མ་རེད། ལུང་གི་ཚིག་ཟིན་ཙམ་ཡང་སྲོག་དང་བསྡོས་ཏེ་འདོར་མི་ཉན་དག་གསུང་གི་ཡོད་མ་རེད་ད། རེད་དེ་ལུང་ཟེར་རྒྱུ་དེ་རིན་ཐང་ཆེན་པོ་ཡིན། རྩ་ཆེན་པོ་ཡིན། བློ་འཛིན་དགོས་དག་གསུང་གོ་ནི་རེད། དེའི་སོང་ཙིག་གི། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར། ཡ་ད་ཆུ་ཚོད་གཅིག་འགོར་རེད། ད་བཤད་རྒྱུ་མང་སོང་ན་ཡང་གི་ཅིག་ད་ཉོག་རྒྱུ་ནི་རེད་ར། ཉོག་སོང་ན་ཡང་རིག་པ་སྒྲིམ་མ་ཐུབ་ན་ཉན་མི་ཐུབ་ན་ཐང་། ད་སང་ཉིན་ཡང་མ་རེད། དེ་འཕྲོ་ནས་ཅི་འགྱོ་ཆུང་འགྱོ་འདྲ་ཟེར་ད་རེད་ཨ།